ལ་ཡང་ཐོག་མར་བྱང་ཆུབ་ཀྱི་ཕྱོགས་སུ་ཐུགས་བསྐྱེད། དེ་ནས་སྣོད་ཀྱི་སྐྱོན་གསུམ་སྤངས་ཏེ་གསན་པ་གནང་བར་ཞུ། ད་དེ་རིང་ང་ཚོས་བྱང་ཆུབ་ཞེས་པའི་སྐབས་ལ་ད་བྱང་ཆུབ་དེ་ལ་སྡོམ་ཚིག་ངོ་བོ་རྒྱུ་འབྲས་བུ་ལས་བཞི་པ་གོང་དུ་སོང་ནས་དེ་རིང་བདེན་པའི་དོན་ཞེས་པའི་སྐབས་རེད་ད། རྩ་བའི་གི་ས་བཅད་ལྔ་པ། བདེན་པའི་དོན་ཟེར་ན། བྱང་ཆུབ་དེ་ལ་ཡོན་ཏན་ག་རེ་ག་རེ་ལྡན་ཡོད་མེད། སངས་རྒྱས་ཀྱི་ས་ལ་ཡོན་ཏན་གང་ཡོད་པ་ལྡན་ཡོད་ག་རེ་ལྡན་ཡོད་མེད་ཀྱི་སྐོར་ལ་བཤད་ཀྱི་ཡོད་རེད། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཁ་ཚང་། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཀྱི་རང་དོན་གྱི་བྱེད་ལས་གང་ཡོད་རེད། གཞན་གྱི་དོན་ལ་ལས་ཀ་ག་རེ་བྱས་ཡོད་རེད་ཟེར་ནས་བཤད་སོང་། ད་དེ་རིང་རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཀྱི་ལ་ཡོན་ཏན་ག་རེ་ལྡན་ཡོད་རེད། ཡོན་ཏན་གང་རེ་ལྡན་ཡོད་མེད་ཤེས། ད་ཡོན་ཏན་ལྡན་པ་དེ་ལ་ཡང་སྡོམ་ཚིག་གི་སྒོ་ནས་མདོར་བསྟན་པ་དང་དེ་དག་སོ་སོར་རྒྱས་པར་བཤད་པ་རྣམ་པ་གཉིས་ཡོད་པ་ལས་དང་པོ་མདོར་བསྟན་པ་རེད། མདོར་བསྟན་པ་དེ་ལ། བསམ་མེད་རྟག་བརྟན་ཞི་བ་གཡུ་འབྲུག་ཉིད། རབ་ཏུ་ཞི་ཕྱིར་རྟོག་བྲལ་ནམ་མཁའ་ཞི། ཆགས་མེད་ཀུན་ཏུ་ཐོགས་མེད་རྩོད་རིག་སྤངས། གཏད་བཟུང་མེད་དགེ་སངས་རྒྱས་དྲི་མ་མེད་ཞེས་བྱ་བ། ད་དེ་གའི་སྡོམ་ཚིག་གི་མདོར་བསྟན་པ། ད་ཡོན་ཏན་དེ་ལ་སྤྱིར་བཏང་ཁ་སང་གོང་དུ་བཤད་པ་ནང་བཞིན་གྱི་སངས་རྒྱས་ཀྱི་ས་ལ་ཡོན་ཏན་བསམ་གྱིས་མི་ཁྱབ་པ། བརྗོད་དུ་མེད་པ་ཞིག་རེད། བཤད་མ་ཤེས་པ་ཞིག་ཡིན་ན་ཡང་། ད་ང་ཚོ་གདུལ་བྱ་གི་སྣང་ངོ་ལ་ཆ་ཤས་ཅིག་བརྗོད་པ་ཡིན་ན། དེ་ཡང་སྡོམ་ཚིག་གི་སྒོ་ནས་15་ཐམ་པ་འདུག་ཡོན་ཏན་དེ་གྲངས་ཀ་15་བཤད་ཀྱི་རེད། འདི་ནི་15། 15་ནི་ག་རེ་ཟེར་ན་ད་སྡོམ་ཚིག་གི་བསམ་མེད་བསམ་དུ་མེད་པའི་ཡོན་ཏན་དང་གཅིག་རྟག་པའི་ཡོན་ཏན་དང་གཉིས། བརྟན་པའི་ཡོན་ཏན་དང་གསུམ། ཞི་བའི་ཡོན་ཏན་དང་ལྔ། མ་རེད་གསུམ་ནི་བཞི་བྱས། བཞི་རེད་སོང་། བསམ་དུ་མེད་པ་དང་གཅིག་རྟག་པ་དང་གཉིས། བརྟན་པ་དང་གསུམ། ཞི་བ་དང་བཞི་བྱས། གཡུ་འབྲུག་གི་ཡོན་ཏན་དང་ལྔ། གཡུ་འབྲུག་ཉིད་ཟེར་འདུག་གཡུ་འབྲུག་ཡོན་ཏན་དང་ལྔ་བྱས། རབ་ཏུ་ཞི་བའི་ཡོན་ཏན་དང་དྲུག་ཁྱབ་པའི་ཡོན་ཏན་དང་བདུན། རྟོག་བྲལ་ནམ་མཁའ་བཞིན་ཟེར་གྱི་དེ་དང་བརྒྱད། དེ་ནས་ཆགས་པ་མེད་པ་དང་ཡོན་ཏན་དང་དགུ། ཀུན་ཏུ་ཐོགས་པ་མེད་པའི་ཡོན་ཏན་དང་10་བྱས། དེ་ནས་རྩོད་རིག་སྤངས་པའི་ཡོན་ཏན་དང་11་བྱས། བལྟར་མེད་པ། བལྟར་ཟེར་གྱི་འདི་ལ་ཕལ་ཆེར་བ་ཡོད་ས་རེད་གོ། ལ་ཏ་བཏགས་སྔོན་འཇུག་བ་འདུག་བས། བ་མི་འདུག་ནི་བ་བའོ་ལ་ཏ་བཏགས་ལྟ། 12། བལྟར་མེད་པའི་གི་ཡོན་ཏན་དང་12་རེད་བ། ཨ་ནི་གཟུང་མེད་པའི་ཡོན་ཏན་དང་13་རེད། དེ་ནས་དགེ་བའི་ཡོན་ཏན་དང་14་རེད། སངས་རྒྱས་དྲི་མ་མེད་ཟེར་ཏེ་15། འོ་དེར་སངས་རྒྱས་དྲི་མ་མེད་པའི་ཡོན་ཏན་དང་། ཡོན་ཏན་རྣམ་པ་15་འདུག་ནི་བཤད་གི་ཡིན་ཟེར་ད། རྣམ་གྲོལ་ཆོས་ཀྱི་སྐུ་གཉིས་པོ་ལ་ཡོན་ཏན་ཚུར་བསྡུས་ན། དེ་ནས་15་སྒོ་ནས་བཤད་གི་ཡིན། ཡོན་ཏན་15། ད་ཡོན་ཏན་15་དེ་རྒྱས་པ་བཤད་གི་ཡོད་རེད། རྒྱས་པ་བཤད་དུས་ཡོན་ཏན་15་དེ་སུ་ལ་ཡོད་རེད་ཟེར་ན། རྣམ་གྲོལ་ཆོས་ཀྱི་སྐུ་དག་གིས། རང་དང་གཞན་གྱི་དོན་བསྟན་ཏེ། རང་གཞན་དོན་བསྟན་དེ་ལ། དོན་བསྟན་ཏེ། ད་ཡོན་ཏན་ཡོད་ས་དེ་རྣམ་གྲོལ་དང་ཆོས་ཀྱི་སྐུ་དག་ལ་ཞེས་ཁ་སང་གོང་དུ་བཤད་སོང་། རྣམ་གྲོལ་གྱི་སྐུ་དང་ཟེར་ན་དྲི་མ་སྤངས་པའི་གི་ཆ། སྒྲིབ་པ་བྲལ་བའི་གི་ཆ། ཆོས་ཀྱི་སྐུ་ཟེར་ན་མཁྱེན་པའི་གི་ཆ། འོ་དེའི་སྐུ་དག་ལ་དེ་སྐུ་གཉིས་པོ་དག་ལ། སྐུ་གཉིས་པོ་དག་གིས། དེ་ནས་རང་དང་གཞན་གྱི་གི་དོན་བསྟན་ཏེ། སྐུ་གཉིས་པོ་དག་ལ་ཡོན་ཏན་དེ་15་ཐམ་པ་ཡོད། 15་ཐམ་པ་དེ་ཡང་ཚུར་བསྡུས་ན་རང་དོན་གྱི་ཡོན་ཏན་དང་གཞན་དོན་གྱི་ཡོན་ཏན། རང་དང་གཞན་གྱི་དོན་བསྟན་ཏེ། རང་གཞན་དོན་བསྟན། རང་དང་གཞན་གྱི་གི་དོན་བསྟན་པའི་ཡོན་ཏན་གཉིས་ཡོད། ད་15་ཐམ་པ་འདུག་བ། ཡོན་ཏན་ཚང་མ་དེ་ཚུར་བསྡུས་ན་15། 15་པ་དེ་ཡང་ཚུར་བསྡུས་ན་རང་དོན་གྱི་ཡོན་ཏན་དང་གཞན་དོན་གྱི་ཡོན་ཏན་ཟེར་རྣམ་པ་གཉིས་ཀྱི་ཁོངས་སུ་འདུས་ཀྱི་ཡོད་རེད་གསུངས་པ་རེད། རང་དོན་གྱི་ཡོན་ཏན་དང་གཞན་དོན་ཡོན་ཏན། རང་དང་གཞན་གྱི་ཡོན་ཏན་ཏེ་ཞེས། རང་གཞན་དོན་བསྟན་དེ་ལ་ནི། བསམ་མི་ཁྱབ་སོགས་ཡོན་ཏན་ལྡན་ཞེས་བྱ་བ་སྟེ། རང་གཞན་གྱི་དོན་གྱི་རང་གི་རང་གཞན་དོན་རྟེན་ཟེར་འདུག་རང་གི་དོན་བྱེད་པའི་གི་རྟེན་གྱི་ཡོན་ཏན། རང་གི་དོན་བྱེད་པའི་གི་རང་དོན་བྱེད་པའི་རྟེན་གྱི་ཡོན་ཏན། གཞན་གྱི་དོན་བྱེད་པའི་རྟེན་གྱི་ཡོན་ཏན། ད་ཁ་སང་རང་དོན་བྱེད་ཚུལ་དང་གཞན་དོན་བྱེད་ཚུལ་གཉིས་པོ་དེ་ཁ་སང་བཤད་པ་རེད་བ། རང་དོན་ག་རེ་ཞིག་བྱེད་ཀྱི་ཡོད་རེད། གཞན་གྱི་དོན་ལ་བྱེད་ལས་ག་རེ་ག་རེ་འཕྲིན་ལས་ག་རེ་ག་རེ་མཛད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། ད་ཁ་སང་རང་དོན་བྱེད་ཚུལ་གཞན་དོན་བྱེད་ཚུལ་དེ་ཚོ་གསུངས་སོང་བ། ད་རང་དོན་བྱེད་པའི་གི་རྟེན་གྱི་ཡོན་ཏན། རང་དོན་བྱེད་པའི་གི་རྟེན་ཅིག་དགོས་ཀྱི་ཡོད་རེད་བ། ད་རང་དོན་བྱེད་པའི་གི་རྟེན་གྱི་ཡོན་ཏན་ཅིག་དགོས་ཀྱི་ཡོད་རེད། འོ་དེ། གཞན་དོན་བྱེད་པའི་གི་རྟེན་གྱི་ཡོན་ཏན་གང་ཡོད་རེད་ཟེར་ན། ད་དེ་15་ཐམ་པ་ཡོད། བསམ་མི་ཁྱབ་སོགས་ཡོན་ཏན་ལྡན། བསམ་གྱིས་མི་ཁྱབ། ད་ལྟ་སྡོམ་ཚིག་གི་སྒོ་ནས་མདོ་བསྟན་པ་ནང་བཞིན་གྱི་བསམ་གྱིས་མི་ཁྱབ་པ་གི་ཡོན་ཏན་དང་། རྟག་པའི་ཡོན་ཏན། བརྟན་པའི་ཡོན་ཏན། ཞི་བའི་ཡོན་ཏན། གཡུ་འབྲུག་གི་ཡོན་ཏན་ལ་སོགས་པ་ཡོན་ཏན་15་དང་ལྡན་པ་ཡིན་ཞེས། འོ་དེ་གི་ཡོན་ཏན་གང་ལ་ལྡན་ས་གི་རྟེན་གང་ཟག་དེ་བཤད་པ་རེད། གང་ཡོན་ཏན་སུ་ལ་ལྡན་གྱི་རེད་ཟེར་ན། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་ལ། ཡོན་ཏན་དེ་ག་རེ་བྱས་ནས་ཡོན་ཏན་ལྡན་གྱི་ཡོད་ཟེར་ན། གཞན་དོན་བྱེད་པའི་གི་རྟེན་དང་ཡོན་ཏན། རང་དོན་བྱེད་པའི་གི་རྟེན་གཉིས་པོ་དེ་རེད། དཔེར་ན། ང་ཚོ་མིག་གིས་གཟུགས་མཐོང་གི་ཡོད་ཟེར་བ། མིག་གིས་གཟུགས་མཐོང་དུས་མིག་གི་རྣམ་པར་ཤེས་པ་སྐྱེ་གི་རེད། མིག་གི་རྣམ་པར་ཤེས་པ་སྐྱེ་ས་གི་རྟེན་དེ་ག་རེ་རེད་ཟེར་ན། མིག་གི་དབང་པོ། མིག་གི་དབང་པོ་མེད་ན་མིག་གི་རྣམ་པར་ཤེས་པ་སྐྱེ་ས་གི་རྟེན་ཡོད་མ་རེད་བ། འོ་དེ་ག་ནང་བཞིན་གྱི། གཞན་དོན་བྱེད་པའི་གི་རྟེན་ཅིག་དགོས་ཀྱི་ཡོད་རེད། གཞན་དོན་བྱེད་པའི་གི་རྟེན་དེ་ཨ་ནི་རང་ལ་ཡོད་པའི་ཡོན་ཏན། ཡོན་ཏན་དེ་གིས་གཞན་དོན་བྱེད་པའི་གི་རྟེན་བྱེད་ཀྱི་ཡོད་རེད། མིག་གི་རྣམ་པར་ཤེས་པ་སྐྱེ་བྱེད་ཀྱི་རྒྱུ་དེ་མིག་གི་དབང་པོ་ཡིན་པ་ནང་བཞིན་གྱི། གཞན་དོན་བྱེད་པའི་གི་རྟེན་དེ་རང་ལ་ཡོད་པའི་གི་ཡོན་ཏན། དེ་ག་ནང་བཞིན་གྱི་རང་གི་དོན་གྱི་བྱེད་པའི་གི་རང་དོན་ཡང་མཐར་ཕྱིན་པ་རེད་ཟེར་བ། རང་གི་དོན་ལས་ཀ་བྱེད་པ་ལ་ཡང་མཐར་ཕྱིན་པ་ཡིན་དུས། དེའི་རང་དོན་མཐར་ཕྱིན་པ་ཡིན་པའི་གི་རྟེན་དེ་རང་ལ་རང་དོན་གྱི་ཡོན་ཏན། འོ་དེ་བྱས། ད་དེ་གང་ལྟར་བསམ་གྱིས་མི་ཁྱབ་པ་ལ་སོགས་པ་15་ཐམ་པ་བཤད་ཀྱི་ཡིན་ཟེར་གི་འདིའི་ནང་དུ། ཡོན་ཏན་ལྡན། 15་ཐམ་པ་ལྡན་ཡོད་པ། ཡོན་ཏན་15་ཐམ་པ། རྣམ་གྲོལ་ཆོས་ཀྱི་སྐུ་དང་། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་པོ་ལ་ལྡན་ཡོད་པ་བཤད་ཀྱི་ཡིན་ཟེར་དེ་རེད། ད་འདི་15་པོ་དེ་ཡང་ས་བཅད་བཞག་འོང་དུས་ས་བཅད་བཞི་འདྲ་བོ་ཅིག་གི་ཚུལ་བསྡུས་ནས་བསྟན་གྱི་འདུག་ཡིན་ན་ཡང་15་པོ་རེ་རེ་བཞིན་དུ་ས་བཅད་བཞིའི་ཁོངས་སུ་བཤད་ཀྱི་ཡོད་རེད། 15་པོ་ཚང་མ་རྒྱས་བཤད། རྒྱས་བཤད་དེ་ལ། རྒྱས་བཤད་དེ་ལ་ས་བཅད་ནང་ཚུར་བསྡུས་འོང་དུས། ཟབ་པའི་ཡོན་ཏན་ཟེར་གཅིག་ཟབ་པའི་ཡོན་ཏན་ཟེར་ན་རྟག་པའི་ཡོན་ཏན་ཟེར་འདྲ་བོ། བདེ་བའི་གི་ཡོན་ཏན་ཟེར་གྱི་འདྲ་བོ་དང་། དེ་ནས་ཡེ་ཤེས་ཀྱི་ཡོན་ཏན་ཟེར། འོ་རྣམ་པ་བཞི་འདྲ་ཅིག་བཤད་ཀྱི་འདུག་དེ་ཡིན་དུས་དང་པོ་ཟབ་པའི་ཡོན་ཏན་བཤད་ཀྱི་རེད། ད་ཟབ་པའི་ཡོན་ཏན་ཟེར་དུས་རྣམ་གྲོལ་ཆོས་ཀྱི་སྐུ་དང་། རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་པོ་དེ་ཟབ་པོ་རེད། ཤིན་ཏུ་ཟབ་པོ། དེ་ག་འདྲ་རེད་ཟེར་ན། ཐམས་ཅད་མཁྱེན་པའི་ཡེ་ཤེས་ཡོད། སངས་རྒྱས། ཡེ་ཤེས་ཡོད་བསམ་གྱིས། ཤེས་ཡུལ་ཡོད་མིན་ཕྱིར། ཡེ་ཤེས་ལུས་ཅན་རྣམས་ཀྱིས་ནི། བསམ་མི་ཁྱབ་པ་རྟོགས་པར་བྱ་ཞེས། ད་རྣམ་གྲོལ་གྱི་སྐུ་དང་ཆོས་ཀྱི་སྐུ་གཉིས་པོ་དེ་བསམ་གྱིས་མི་ཁྱབ་པ་ཡིན་པར་རྟོགས་པར་བྱ། ད་སོ་སོ་སྐྱེ་བོ་གིས་བསམ་གྱིས་མི་ཁྱབ་པ་ཅིག་རེད་ལ། ཉན་ཐོས་ཀྱིས་བསམ་གྱིས་མི་ཁྱབ་པ་རེད། བྱང་སེམས་འཕགས་པ་རྣམས་ཀྱིས་ཀྱང་ཇི་ལྟ་བ་བཞིན་དུ་བསམ་གྱིས་མི་ཁྱབ་པ་ཡིན་པ། བསམ་གྱིས་མི་ཁྱབ་པ་ཡིན་པར་རྟོགས་པར་བྱ། ག་རེ་ཟེར་ན་ཤིན་ཏུ་ཟབ་པོ་རེད། ཟབ་པོ་ཡིན་དུས་ད་སངས་རྒྱས་ཁོང་རང་གི་རེད་མ་གཏོགས་གཞན་དག་གིས་བསམ་མི་ཐུབ་ཡ་གི་ཡོན་ཏན་ག་འདྲ་རེད་ཟེར་ན་བསམ་གྱིས་མི་ཁྱབ་པ་ཅིག་རེད་ཟེར་གྱི་རེད། དེ་ཡང་དཔེར་ན་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་སངས་རྒྱས་ཟེར་འདུག་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་སངས་རྒྱས་གང་ཡིན་པ་དེ་ཆོས་ཅན། སངས་རྒྱས་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་གི་སངས་རྒྱས་རང་གི་སྐུ་གཉིས་པོ་དེ་སྐུ་ལ་ཡོད་པའི་གི་ཡོན་ཏན་དེ་ཟེར་ཆོག་རེད། ད་ཡོན་ཏན་དེ་ཆོས་ཅན། ཟབ་པོ་ཡིན་ཏེ། ཤེས་ཡུལ་ཡོད་མིན་ཟེར་འདུག་ཤེས་པ་གསུམ་གྱི་ཡུལ་མ་ཡིན་པའི་ཕྱིར་ཟེར་གི། ཤེས་པ་གསུམ་གྱི་ཡུལ་ཟེར་ན། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་གསུམ་གྱི་ཡུལ་མ་ཡིན་པའི་ཕྱིར། ད་སོ་སོ་སྐྱེ་བོའི་བསམ་བྱུང་གི་ཤེས་རབ་ཀྱི་ཡུལ་མ་ཡིན་པར་ཐལ་ཏེ། སོ་སོ་སྐྱེ་བོའི་བསམ་བྱུང་གི་ཡུལ་ཡིན་ན་སྒྲ་རྟོག་གི་ཡུལ་ཡིན་དགོས་ཀྱི་རེད། བློ་ཡི་གི་ངག་གི་བརྗོད་དུ་ཡོད་པ་དང་རྟོག་པའི་ཡུལ་གྱི་ཡོད་དགོས་རེད། དེ་ལྟ་བུ་སངས་རྒྱས་ཀྱི་ ཡེ་ཤེས་དེ་སྒྲ་རྟོག་གི་ཡུལ་དུ་གྱུར་པ་མ་ཡིན་པའི་ཕྱིར། གསར་བྱུང་གི་ཡེ་ཤེས་ཡིན་ན་གོ་ཡུལ་གྱི་གཅིག་སོ་སོ་སྐྱེ་བོ་གི་ག་ཟེར་གི་རེད། ད་གཅིག་བློ་ཡི་གི་འཛིན་དུ་ཡོད་པ། བཟུང་དུ་ཡོད་པ། ཐག་བཅད་དུ་ཡོད་པ་ཅིག་དགོས་ཀྱི་རེད། འོ་དེ་འདྲ་བོ་ཅིག་སངས་རྒྱས་ཀྱི་ཡོན་ཏན་ག་འདྲ་ཡོད་པ་དེ་སོ་སོ་སྐྱེ་བོ་གི་ཐོས་བྱུང་གི་ཤེས་རབ་ཀྱིས་ཐག་མི་ཆོད་པའི་ཕྱིར། ཐག་ཆོད་ནས་དེ་འདྲ་རེད་ཟེར་ནས་བཤད་མི་ཐུབ་པའི་ཕྱིར། ཐག་གཅོད་མི་ཤེས་པའི་ཕྱིར། སོ་སོ་སྐྱེ་བོ་སྒོམ་བྱུང་གི་ཤེས་རབ་དེ་ག་རེ་རེད་ཟེར་ན། སྒོམ་བྱུང་གི་ཤེས་རབ་དེ་ཡང་མཚན་མ་དང་གཅིག་སྤྲོས་བཅས་ཀྱི་རང་བཞིན། སྤྲོས་པ་གི་རང་བཞིན་རེད། སངས་རྒྱས་ཀྱི་ཡེ་ཤེས་དེ་སྤྲོས་པའི་གི་བློ་སྤྲོས་པ་དང་བཅས་པའི་གི་ཡུལ་མ་ཡིན་པའི་ཕྱིར། དེས་ན། ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་དུ་གྱུར་པའི་རྣམ་གྲོལ་གྱི་སྐུ་གཉིས་པོ་དེ་སོ་སོ་སྐྱེ་བོ་ཤེས་པ་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཀྱི་ཡུལ་མ་ཡིན། ཡུལ་མ་ཡིན་པའི་ཕྱིར་ན་ཐོས་བསམ་སྒོམ་གསུམ་གྱི་ཤེས་པའི་གི་བསམ་གྱིས་མི་ཁྱབ་པ་ཞིག་ཡིན། ཤེས་རབ་གསུམ་གྱི་ཡུལ་མ་ཡིན་པའི་ཕྱིར་ན། དེས་ན་ཡེ་ཤེས་ལུས་ཅན་རྣམས་ཀྱིས་ནི་ཞེས་བྱ་བ། དེ་ཡེ་ཤེས་གང་ཡིན་པ་དེ་ལུས་ཅན་སོ་སོ་སྐྱེ་བོ་རྣམས་མ་རེད། ཡེ་ཤེས་གང་ཡིན་པ་དེ་བསམ་གྱིས་མི་ཁྱབ་པས་རྟོགས་པར་བྱ་ཟེར། བསམ་གྱིས་མི་ཁྱབ་པས་རྟོགས་པར་བྱ་སྟེ་སོ་སོ་སྐྱེ་བོ་རྣམས་ཀྱིས། ད་ཡེ་ཤེས་ཀྱི་ལུས་ཅན་རྣམས་ཀྱིས་ཟེར་གྱི་འདུག་འོ་ན། འཕགས་པའི་གང་ཟག་རྣམས་ཀྱིས། སོ་སོ་སྐྱེ་བོ་གིས་བསམ་གྱིས་མི་ཁྱབ་པ་ཡིན་ན་ཡང་འཕགས་པའི་གང་ཟག་རྣམས་ཀྱིས་བསམ་གྱིས་མི་ཁྱབ་པ་དེ་འདྲ་མ་རེད་པས་ཟེར་ན། དེ་ཡང་མ་ཡིན་པ་དེ་ཡེ་ཤེས་ཀྱི་ལུས་ཅན་རྣམས་ཀྱིས་ནི་བསམ་གྱིས་མི་ཁྱབ་པ་ཡིན་པ་དེ། ཤིན་ཏུ་ཕྲ་ཞིང་ཕྲ་བའི་གི་ཤེས་སྒྲིབ་ཀྱི་ཤེས་བྱ་གི་སྒྲིབ་པ། ཤེས་བྱའི་གི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་སྤངས་མ་ཟིན་གྱི་བར་དུ་ཨ་ནི་སངས་རྒྱས་ཀྱི་ས་ལ་ཡོད་པའི་གི་ཟབ་མོ་འགོག་པ་མཐར་ཐུག་པ་དེ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་འཕགས་པའི་གང་ཟག་ས་བཅུ་གི་བྱང་ཆུབ་སེམས་དཔའ་འདྲ་བོ་ཞིག་ཡིན་ན་ཡང་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་སྤངས་མ་ཟིན་པར་གནས་པ་ཡོད་དུས་དེ་གིས་ཀྱང་ཇི་ལྟ་བ་བཞིན་དུ་བསམ་གྱིས་མི་ཁྱབ་པ་ཅིག་རེད་གསུངས། བསམ་གྱིས་མི་ཁྱབ་པ་རྟོགས་པར་བྱ་ཟེར་དེ་རེད། འདི་ནི་མ་ཤིན་ཏུ། ཕྲ་ཕྱིར་ཐོས་པའི་ཡུལ་མིན་ཏེ། དོན་དམ་ཡིན་ཕྱིར་བསམ་བྱ་མིན། ད་འདི། ཕྲ་བའི་གི་ཕྱིར་ན། ཐོས་པའི་གི་ཡུལ་མ་ཡིན། ད་ལྟ་ཤེས་རབ་གསུམ་གྱི་ཡུལ་མ་ཡིན་ཟེར་གྱི་དེ་རེད། ཐོས་པའི་གི་ཡུལ་མ་ཡིན་ཏེ། སངས་རྒྱས་ཀྱི་ས་ལ་ཡོད་པའི་གི་འགོག་བདེན་མཐར་ཐུག་པ་དེ་ཤིན་ཏུ་ཕྲ་མོ་ཡིན་པའི་ཕྱིར། ཕྲ་མོ་ཟེར་ན། ཅིག་སོ་སོ་སྐྱེ་བོ་གི་བློ་ཡི་གི་རྣམ་རྟོག་གི་ཡུལ་དུ་གྱུར་མ་ཐུབ་པ་ཅིག་ཤིན་ཏུ་ཕྲ་བ་ཡིན་པའི་ཕྱིར་ན་ཐོས་པའི་ཡུལ་མ་ཡིན། དོན་དམ་ཡིན་པའི་ཕྱིར་ན་བསམ་གྱིས་མི་ཁྱབ་ཟེར་ཏེ། དོན་དམ་པའི་གི་གནས་ལུགས་དེ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་གསུངས་པ་ནང་བཞིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་སྨྲ་བསམ་བརྗོད་མེད་ཡིན་པའི་ཕྱིར་ན། དེ་ཡང་བསམ་གྱིས་མི་ཁྱབ་པ་ཡིན་ཞེས་བྱ། དོན་དམ་ཡིན་ཕྱིར་བསམ་མི་ཁྱབ་ཟེར། ད་འདི་རེད། ཆོས་ཉིད་ཟབ་ཕྱིར་འཇིག་རྟེན་པའི། སྒོམ་པ་ལ་སོགས་ཡུལ་མ་ཡིན། ཆོས་ཉིད་དེ་དོན་དམ་པ་གི་ཆོས་ཉིད་དེ་ཤིན་ཏུ་ཟབ་པོ་ཡིན་པའི་ཕྱིར་ན། དེ་ནས་སྒོམ་པ་ལ་སོགས་པའི་ཆོས་ཉིད་ཟབ་ཕྱིར་འཇིག་རྟེན་པའི། སྒོམ་པ་ལ་སོགས་ཡུལ་མ་ཡིན། ད་འདི་རེད། ད་ལྟ་ང་ཚོས་སྡོམ་ཚིག་གི་སྒོ་ནས་མར་བཤད་འོང་དུས། བསམ་མེད་བསམ་གྱིས་མི་ཁྱབ་པ་དང་། དེ་ནས། རེད། བསམ་གྱིས་མི་ཁྱབ་པ་དང་ཟེར་རྒྱུ་བ་དང་པོ་དེ། བསམ་གྱིས་མི་ཁྱབ་པ་དང་བསམ་མེད་ཟེར་རྒྱུ་བ། འོ་ད་དེ་གཅིག་པོ་བཤད་དགོས་རེད་དེ་ཚང་མ། གང་ལྟར་བསམ་གྱིས་མི་ཁྱབ་པ་གི་ཡུལ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཕྲ་བའི་ཕྱིར་ན་ཐོས་པའི་གི་གང་ཟག་ཐོས་བསམ་སྒོམ་གསུམ་གྱི་ཡུལ་མ་ཡིན། འཕགས་པའི་གང་ཟག་གི་རྣམས་ཀྱིས་ཀྱང་ཇི་ལྟ་བ་བཞིན་དུ་ཡུལ་དུ་གྱུར་མི་ཐུབ་པ་མ་ཡིན་ཟེར། བསམ་མེད་ཟེར་གྱི་དེ་གཅིག་པོ་བཤད། ཕྲ་བའི་ཕྱིར་ན་ཐོས་པའི་གི་ཡུལ་མ་ཡིན། དོན་དམ་པ་ཡིན་པའི་ཕྱིར་ན་བསམ་པ་བྱ་བའི་གི་ཡུལ་མ་ཡིན། ཆོས་ཉིད་ཟབ་པ་ཡིན་པའི་ཕྱིར་ན་འཇིག་རྟེན་གྱི་སྒོམ་པ་ལ་སོགས་པའི་གི་ཡུལ་མ་ཡིན་ཞེས་བྱ་བ། ཟབ་པའི་གི་ཡོན་ཏན་ཟེར་གྱི་དེ་རེད། ད་ཟབ་པའི་གི་ཡོན་ཏན། ཟབ་པའི་གི་ཡོན་ཏན་དེ་ལ། དེ་ནས་ཟབ་པའི་གི་ཡོན་ཏན་དེ་ལ་ཟབ་མོ་ཡིན། ཤིན་ཏུ་ཟབ་མོ་ཡིན། ཟབ་པའི་གི་ཡོན་ཏན་དེ་འདྲ་ལྡན་ཡོད་ཟེར་གི། ད་ཟབ་པའི་གི་ཟབ་དོན་ག་རེ་རེད་ཟེར། དེ་སོ་སོ་སྐྱེ་བོ་གི་ཡུལ་དུ་གྱུར་མ་ཐུབ་པ། དེ་ནས་ཉན་རང་རྣམས་ལ་སོགས་པའི་གིས་ཀྱང་བློ་ཡི་གི་ཡུལ་དུ་གྱུར་མ་ཐུབ་པ། འཕགས་པའི་གང་ཟག་རྣམས་ཀྱིས་ཀྱང་བློ་ཡི་ཡུལ་དུ་གྱུར་མ་ཐུབ་པ་དེ། གྱུར་མི་ཐུབ་སྟངས་འདྲ་བོ་དེ་ག་རེ་རེད་ཟེར་ན། དེ་དཔེ་ཡི་སྒོ་ནས་བཤད་དགོས་རེད། ཟབ་པའི་གི་ཚུལ། ཟབ་མོ་ཡིན་དུས་དེ་བློ་ཡི་ཡུལ་དུ་གྱུར་མི་ཐུབ་འདྲ་བོ་གྱུར་མི་ཐུབ་སྟངས་ག་འདྲ་རེད་ཟེར་ན། དེ་དཔེ་ཡི་སྒོ་ནས་ཡང་རྒྱས་པ་བཤད། གང་ཕྱིར་གཟུགས་ལ་རྨི་ལམ་བཞིན། བྱིས་པ་དེ་སྔོན་མཐོང་མ་མྱོང་ཟེར། སྲེད་པས་འཆིང་ནས། སྲེད་པས་འཆིང་ནས་བུ་ཆུང་གིས། ཉེས་དམིགས་སུ་ཞིག་འཕགས་པས་ཀྱང་ཟེར་བ་དེ་བཤད་ཀྱི། གང་ཕྱིར་གཟུགས་ལ་མི་སློང་ཞེས་ཟེར་འདུག་རྒྱུ་མཚན་གང་གི་ཕྱིར་ན་ཟབ་པའི་ཚུལ་ཡིན་པ་དེ། སོ་སོ་སྐྱེ་བོ་རྣམས་ཀྱི་ཤེས་རབ་གསུམ་གྱི་ཡུལ་དུ་མི་གྱུར་པ་དེ། ཡུལ་དུ་མི་གྱུར་པ་ཡིན་ཏེ། དེ་ནས་སོ་སོ་སྐྱེ་བོ་གི་ཤེས་རབ་གསུམ་གྱི་རྟོགས་བྱ་གི་ཡུལ་མ་ཡིན་པའི་ཕྱིར་ཏེ། ཤེས་རབ་གསུམ་གྱི་ཡུལ་དུ་མ་ཡིན་པའི་རྟོགས་བྱ་གི་ཡུལ་མ་ཡིན་པའི་ཕྱིར་ཏེ། རྒྱུ་མཚན་གང་གི་ཕྱིར་ན། གཟུགས་ལ་མི་སློང་ཞེས་ཟེར་གྱི་རེད། དཔེར་ན། གཟུགས་ལྟ་བ་ལ་མི་སློང་ཟེར་ན་མིག་རྩ་ནས་མེད་མཁན། དང་པོ་ཉིད་ནས་སྤུ་གུ་ཆུང་ཆུང་མ་ཨ་མ་ཀུན་བཙའ་བའི་གི་དུས་ཚོད་ནས་མིག་གི་དབང་པོ་ཉམས་ཚར་མཁན་མིག་མེད་མཁན་བྱས་ན་གཟུགས་རྩ་ནས་ཁོ་ལྟ་ས་གི་དབང་པོ་ཁོ་རང་ཡོད་མ་རེད་བ། དཔེར་ན་ཇི་ལྟ་བ་དེ་བཞིན་དུ། སོ་སོ་སྐྱེ་བོ། མཐར་ཐུག་གི་སངས་རྒྱས་ཀྱི་རྣམ་གྲོལ་གྱི་སྐུ་སྙིང་པོ་དེ་ཆོས་ཅན། སོ་སོ་སྐྱེ་བོ་གི་ནི་བློ་ཡི་གི་ཤེས་རབ་གསུམ་གྱི་ཡུལ་དུ་གྱུར་པ་མ་ཡིན་ཏེ། ཁོ་བློ་ཡི་གི་སྤྱོད་ཡུལ་མ་ཡིན་པའི་ཕྱིར། སོ་སོ་སྐྱེ་བོ་བློ་ཡི་སྤྱོད་ཡུལ་མ་ཡིན་པའི་ཕྱིར། དཔེར་ན་མིག་ལོང་གིས་གཟུགས་མི་མཐོང་བ་བཞིན། མིག་ལོང་བ་དེ་མིག་རྩ་ནས་མེད་མཁན་གྱིས་གཟུགས་ལྟ་བྱེད་ཀྱི་དབང་པོ་མེད་པ་ཡིན་དུས་གཟུགས་མི་མཐོང་བ་བཞིན་ནོ་ཟེར་གྱི། གང་ཕྱིར་གཟུགས་ལ་མི་སློང་ཞེས་ཟེར། བྱིས་པས་དེ་སྔོན་མཐོང་མ་མྱོང་རེད། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་དེ་སྔོན་རྩ་ནས་མཐོང་མ་མྱོང་བ་ཅིག་རེད། རྩ་ནས་མཐོང་མ་མྱོང་བ་ཅིག་ཡིན་དུས་དེ་ལ་ནི་ཁོ་ག་འདྲ་ཅིག་ཡོད་པ་དེ་ཧ་གོ་གི་ཡོད་མ་རེད་རྩ་ནས། དཔེར་ན། མིག་རྩ་ནས་མེད་མཁན་མིག་གི་དབང་པོ་རྩ་ནས་དང་པོ་སྐྱེས་དུས་ནས་མིག་གི་དབང་པོ་མེད་ན་ཁོ་རྣ་ཅོག་གོ་གི་ཡོད་ན། གོ་བརྡ་སྤྲད་ནས་གཟུགས་ཟེར་གྱི་འདི་འདྲ་ཡོད་རེད། དཀར་པོ་ཟེར་གྱི་འདི་འདྲ་ཡོད་རེད་ཟེར་གཅིག་བཤད་བསྡད་ན་ཁོ་དཀར་པོ་ཟེར་གྱི་ག་འདྲ་ཡིན་མིན་དེ་ཁོ་རང་གི་བློ་ལ་རྩ་ནས་ཤར་ཐུབ་ཀྱི་ཡོད་མ་རེད། དཀར་པོ་ཟེར་ན་ག་འདྲ་ཡིན་མིན་ཁོ་རྩ་ནས་མཐོང་མྱོང་མ་རེད། དཀར་པོ་ཟེར་ན་ག་འདྲ་ཡིན། དམར་པོ་ག་འདྲ་ཡིན། ནག་པོ་ག་འདྲ་ཡིན་མིན་དེ་ཁོ་རང་བློ་ངོ་ལ་རྩ་ནས་ཤར་ཐུབ་ཀྱི་མ་རེད། ཁོས་དེ་སྔ་རྩ་ནས་མཐོང་མ་མྱོང་བ་རེད། ད་དང་པོ་མཐོང་མྱོང་མཁན་གྱི་མིག་ཡོད་མཁན་གཅིག་མིག་མེད་པ་རེད་སོང་ན། ཁོ་ལ་ཁོས་ཧ་གོ་རེད། དཀར་པོ་ཟེར་ན་ཡ་ད་དཀར་པོ་འདི་རེད་རེད་ཨ་བསམ་བསམ་དེ་ཁོ་སྔ་མ་མཐོང་མྱོང་རེད་བ། སྔ་མ་རྩ་ནས་མཐོང་མ་མྱོང་མཁན་གྱི་སྤུ་གུ་ཆུང་ཆུང་དུས་ཚོད་ནས་ཨ་ནི་མིག་མེད་མཁན་གྱི་སྤུ་གུ་ཅིག་ཡིན་ན་ད་ཁོ་གི་ཁ་དོག་གཟུགས་ལ་སོགས་པ་ག་འདྲ་ཡིན་མིན་དེ་རྩ་ནས་བློ་ལ་ཆུད་ཐུབ་ཀྱི་མ་རེད། དེ་ག་ནང་བཞིན་བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་དེ་གི་སངས་རྒྱས་ཀྱི་མཐར་ཐུག་གི་ཆོས་དབྱིངས་དེ་དེ་སྔ་རྩ་ནས་ཡུལ་དུ་བྱེད་མ་མྱོང་བ་ཅིག་རྩ་ནས་ཡུལ་དུ་བྱེད་མ་མྱོང་བ་ཡིན་དུས་ད་ལྟ་བསམ་གྱིས་མི་ཁྱབ་པ་ཅིག་རེད་ཟེར་དེ་ཤེས་དགོས་རེད་བསམ། འདི་འདྲ་ཅིག་རེད་བསམ་བསམ་ང་ཚོས་གོ་བརྡ་སྤྲོད་ཐུབ་ཀྱི་མ་རེད། མིག་ལོང་ནང་བཞིན་རེད་ཟེར། ད་མིག་ལོང་ང་དེ་ལ་ཁོ་དཀར་པོ་ཟེར་འདི་འདྲ་རེད་ཟེར་གོ་བརྡ་མི་དགོས། གོ་བརྡ་ག་ཚོད་བཤད་པ་ཡིན་ན་ཡང་ཁོའི་བློ་ངོ་ལ་དཀར་པོ་དེ་བློ་ལ་ཤར་ཐུབ་ཀྱི་ཡོད་མ་རེད། རྩ་ནས་ཁོ་རང་མིག་གིས་རྩ་ནས་མཐོང་མ་མྱོང་བ་ཡིན་དུས་དཀར་པོ་དེ་འདི་འདྲ་ཅིག་རེད་ཨ་བསམ་བསམ་ཡིན་ས་རེད་ཨ་བསམ་བསམ་གི་ཁོ་གི་བློ་ངོ་ལ་རྩ་ནས་ཤར་ཐུབ་ཀྱི་ཡོད་མ་རེད། སྔ་མ་གཅིག་བཤད་ཡ་ཡོད་རེད་སྒྲུང་ཅིག་ག་རེ་ཟེར་ན་མིག་ལོང་ང་གི་སྤུ་གུ་ཅིག་ལ་ངོས་ཕ་ཡིན་ནས། དེ་ནས་མིག་རྩ་ནས་མེད་ཟེར་ཁོ། ད་འོ་མ་ཟེར་གྱི་དེ་ག་འདྲ་ཡོད་རེད་ཟེར་ན། འོ་མ་ཟེར་གྱི་དེ་དཀར་པོ་ཞིག་ཡོད་རེད་ཟེར་ཟེར། དཀར་པོ་ཟེར་ན་ག་འདྲ་ཞིག་ཡོད་རེད་ཟེར་ཟེར། དེ་དེ་གཅིག་པ། ད་དཀར་པོ་ཟེར་ན་ག་འདྲ་ཡོད་པ་ཡང་ཁོས་ཧ་གོ་གི་ཡོད་མ་རེད། འོ་མ་དཀར་པོ་ཡོད་ཟེར་ན་ད་དཀར་པོ་ཟེར་ན་ག་འདྲ་ཞིག་ཡོད་རེད་ཟེར། དེ་ནི་ད་ལབ་ཤེས་གི་མ་རེད། རྩ་ནས་དཀར་པོ་ཟེར་ན་ག་འདྲ་ཡོད་ཟེར་ན། འོ་དཔེ་ནི་དེ་ནང་བཞིན་རེད། ད་བྱིས་པ་སོ་སོ་སྐྱེ་བོ་དེ་འདྲ་རེད་དེ། ད་སངས་རྒྱས་ཀྱི་ཆོས་དབྱིངས་ངོ་མ་འདྲ་བོ་དེ་ངོ་སྤྲད་དགོས་ན་སྤྲད་མ་ཤེས་པ་བསམ་གྱིས་མི་ཁྱབ་པ་འོ་དེ་འདྲ་ཞིག་རེད་ཟེར། བྱིས་པ་དེ་སྔོན་མཐོང་མ་མྱོང་ཟེར། མཐོང་མ་མྱོང་བ་དཔེ་དེ་བཞིན་རེད། དེ་ནས་བཙས་པའི་ཁྱིམ་ནས། བཙས་པའི་ཁྱིམ་ནས་བུ་ཆུང་གིས། ཉེས་དམིགས་བཟུང་ཞིང་འཕགས་པས་ཀྱང་། ད་འཕགས་པའི་གང་ཟག་རྣམས་ཀྱིས་ཀྱང་མཐོང་མ་མྱོང་། ད་འདི་འཕགས་པའི་གང་ཟག་ཟེར་ན་ཉན་ཐོས་རྣམས་ཀྱིས་ཡིན་གྱི་རེད། རྩ་ནས་མཐོང་མ་མྱོང་བ་དེ། ཆ་ཤས་རྩ་ནས་མཐོང་མ་མྱོང་བ་དེ། བཙས་པའི་ཁྱིམ་ནས་བུ་ཆུང་གིས། སྤུ་གུ་སྐྱེས་མ་ཐག་ཏུ། སྤུ་གུ་སྐྱེས་མ་ཐག་ཏུ་སྤུ་གུ་ཆུང་ཆུང་གི་སྐྱེས་ནས་ཉི་མ་བདུན་གྱི་ཞག་པོ་བདུན་གྱི་བར་དུ་ཉི་མ་ལ་རྩ་ནས་མིག་ལྟ་ཐུབ་ཀྱི་ཡོད་མ་རེད། མིག་ཡར་ལྟ་ཡ་ཡོད་མ་རེད། མིག་མར་བཙུམས་ཏེ་འགྲོ། མིག་ཁོ་རང་ཉི་མ་ལ་རྩ་ནས་ལྟ་ཐུབ་ཀྱི་ཡོད་མ་རེད་ཟེར་གྱི་རེད། བཙས་པའི་ཁྱིམ་དུ་བུ་ཆུང་གིས། ཉི་མ་བཟུང་ཞིང་། ཉི་མ་ལ་གཟུགས་དུ་ཁོ་ལྟ་ས་གི་མིག་ཡོད་རེད། ལྟ་བྱེད་ཀྱི་མིག་ཡོད་རེད་དེ། ཁོའི་མིག་གི་དབང་པོ་དེ་གིས་ཉི་མ་ལ་ལྟ་བའི་གི་ནུས་པ་དེ་ཡོད་མ་རེད། ད་ལྟ་སྤུ་གུ་སྐྱེས་མ་ཐག་ཏུ་ཉིན་ཞག་པོ་གཅིག་གཉིས་མ་གཏོགས་རེད་མེད་ན་དེ་སྤུ་གུ་དེ་གིས་ཉི་མ་ལ་རྩ་ནས་ལྟ་ཐུབ་ཀྱི་ཡོད་མ་རེད། འོ་དེ་ག་ནང་བཞིན་གྱི་འཕགས་པའི་གང་ཟག་རྣམས་ལ་ཟག་མེད་ཀྱི་ཡེ་ཤེས་ཡོད་རེད། ལྟ་བྱེད་ཀྱི་ཟག་མེད་ཡེ་ཤེས་ཡོད་རེད་དེ། སངས་རྒྱས་ཀྱི་ཆོས་དབྱིངས་དེ་མཐར་ཐུག་འགོག་བདེན་དེ་ག་འདྲ་ཡིན་པ་དེ་ཁོ་ལྟ་ཐུབ་ཀྱི་ཡོད་མ་རེད། ལྟ་བྱེད་ཀྱི་མིག་གི་དབང་པོ་ཡོད་རེད་དེ། དེ་ལ་ལྟ་ཐུབ་ཀྱི་ཡོད་མ་རེད། ཁོ་ག་རེ་ཟེར་ན། ལྟ་བྱེད་ཀྱི་དབང་པོ་འདྲ་དེ་ཡར་སྨིན་མ་ཐུབ་པ། ཡར་རྫོགས་མ་ཐུབ་པ་ཞིག་རེད། ད་སྤུ་གུ་ཞག་པོ་བདུན་བརྒྱད་རེ་ནས་ཨོ་ཙི་རེ་འོང་དེ་ག་ལེ་ཁོ་མིག་དེ་གི་ཉི་མ་ལ་ག་ལེ་ག་ལེ་ལྟ་འོང་རེད། དབང་པོ་དེ་ཡར་ཡར་ཡར་སྨིན་འོང་རེད། འོ་དཔེར་ན་དེ་ག་ནང་བཞིན་འཕགས་པའི་གང་ཟག་གི་རྣམས་ཀྱིས་ཀྱང་ཨ་ནི་བཙས་མ་ཐག་པའི་གི་སྤུ་གུ་ནང་བཞིན་རེད། བཙས་མ་ཐག་པའི་སྤུ་གུ་དེ་གིས་ཉི་མ་ལ་གཟུགས་ལ་ལྟ་མི་ཐུབ་པ་ནང་བཞིན་གྱི། འཕགས་པའི་གང་ཟག་རྣམས་ལ་ལྟ་བྱེད་ཀྱི་ཟག་མེད་ཀྱི་ཡེ་ཤེས་ཡོད་ན་ཡང་། ཨ་ནི་སངས་རྒྱས་ཀྱི་མཐར་ཐུག་གི་དག་པ་གཉིས་ལྡན་གྱི་འགོག་བདེན་ཟེར་གྱི་དེ་ལ་ལྟ་ཐུབ་ཀྱི་མ་རེད་ཟེར་གྱི་ད་དོན་དག་རེད། ཉི་མ་བཟུང་ཞིང་འཕགས་པས་ཀྱང་ལྟ་མི་ཐུབ་པ་ཡིན། དེ་ཡིན་དུས་ད་གང་ལྟར་ སོ་སོ་སྐྱེ་བོ་རྣམས་ཀྱིས་ཀྱང་བསམ་གྱིས་མི་ཁྱབ་པ་ཡིན་ལ། འཕགས་པའི་གང་ཟག་རྣམས་ཀྱིས་ཀྱང་སངས་རྒྱས་ཀྱི་ས་ལ་ཡོད་པའི་གི་ཨ་ནི་ཡེ་ཤེས། སངས་རྒྱས་ཀྱི་ས་ལ་ཡོད་པའི་གི་རྣམ་གྲོལ་གྱི་སྐུ། དེ་བསམ་གྱིས་མི་ཁྱབ་པ་རེད། དེའི་བསམ་གྱིས་མི་ཁྱབ་པ་དེ་གཞན་ལ་མེད་པའི་གི་ཁྱད་ཆོས་ཡོན་ཏན་གྱི་རེད། གཞན་ལ་མེད་པའི་ཉན་ཐོས་དང་རང་སངས་རྒྱས་དང་སོ་སོ་སྐྱེ་བོ་སུ་གང་ལ་མེད་པའི་གི་ཨ་ནི་ཡོན་ཏན་གྱི་རེད། ཡོན་ཏན་གྱི་ཟབ་པོ་ཡིན་དུས་དེ་སངས་རྒྱས་ཁོ་རང་ལ་རེད་མ་གཏོགས་གཞན་དག་ལ་མེད་པའི་གི་ཡོན་ཏན་གྱི། ཉི་མའི་གཟུགས་ཀྱིས་འཕགས་པས་ཀྱང་ཞེས། ད་བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་ཟེར་དེ་རེད། བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་ཟེར་དེ་དེ་རེད། ད་གཉིས་པ་རྟག་པའི་ཡོན་ཏན་བཤད་ཀྱི་ཡོད། 15་གི་ནང་ནས་གཉིས་པ་རྟག་པའི་ཡོན་ཏན་དེ། སྐྱེ་དང་བྲལ་ཕྱིར་རྟག་པ་སྟེ། འགག་པ་མེད་ཕྱིར་བརྟན་པ་ཡིན། སངས་རྒྱས་ཀྱི་རྣམ་གྲོལ་གྱི་སྐུ་ཆོས་ཅན། རྟག་པའི་ཡོན་ཏན་དང་ལྡན་པ་ཡིན་ཏེ། སྐྱེ་བ་དང་བྲལ་བའི་ཕྱིར་ཟེར། སངས་རྒྱས་ཀྱི་སྐུ་ལ་ད་ཡང་བསྐྱར་སྐྱེ་ཡ་ཟེར་རྒྱུ་ཡོད་མ་རེད། སྐྱེ་དགོས་ཀྱི་ཡོད་མ་རེད། སོ་སོ་སྐྱེ་བོ་ཡིན་ན་ད་ལས་ཉོན་གྱི་དབང་གིས་ཡང་བསྐྱར་སྐྱེ་དགོས་ཀྱི་ཡོད་རེད། སྐྱེ་བ་ལེན་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་འཕགས་པའི་གང་ཟག་ཡིན་ན་ཡང་ཨ་ནི་བསམ་གྱིས་མི་ཁྱབ་པའི་གི་འཆི་མེད་པ་དང་འཆི་འཕོ་བ་དང་། དེ་ནས་ཟག་མེད་ཀྱི་ལས་དང་། དེ་ནས་མ་རིག་བག་ཆགས་ཀྱི་ས་དང་ཡིད་ཀྱི་རང་བཞིན་གྱི་ལུས་ལ་སོགས་པ་དེ་འདྲའི་གི་སྒོ་ནས་སྐྱེ་བ་ལེན་དགོས་ཀྱི་རེད། སྐྱེ་དགོས་ཀྱི་རེད། དེ་ཡིན་དུས་སངས་རྒྱས་ལ་དེ་དག་ཐམས་ཅད་སྐྱེ་བ་དང་བྲལ་བ་ཡིན་པའི་ཕྱིར་ན་རྟག་པའི་ཡོན་ཏན་དང་ལྡན་པ་ཡིན། རྟག་པའི་ཡོན་ཏན་ཟེར་གྱི་དེ་ད་འདི་རྟག་པ་ཟེར་གྱི་དེ་གང་ལྟར་ཡང་སོ་སོ་སྐྱེ་བོ་ལ་ཡང་མེད་པ། ཉན་ཐོས་དང་རང་སངས་རྒྱས་ལ་སོགས་འཕགས་པའི་གང་ཟག་ལ་ཡང་མེད་པའི་གི་ཡོན་ཏན་གྱི་ཡིན་དུས་དེ་ཡང་རྟག་པའི་གི་ཡོན་ཏན་ཟེར་གྱི་དེ་སངས་རྒྱས་ཀྱི་ཁྱད་ཆོས་ཀྱི་རེད། སངས་རྒྱས་ལ་ཡོད་པའི་གི་ཡོན་ཏན་གྱི་ཐུན་མོང་མ་ཡིན་པའི་གི་ཡོན་ཏན་གྱི། དེ་ག་ནང་བཞིན་ད་གསུམ་པ་བརྟན་པའི་ཡོན་ཏན་རེད། བརྟན་པའི་ཡོན་ཏན་འགག་མེད་ཕྱིར་ན་བརྟན་པ་ཡིན་ཟེར་འདུག་འགག་པ་མེད་པའི་ཕྱིར་ན་སངས་རྒྱས་དེ། སངས་རྒྱས་སྐྱེ་བ་མེད་པ་ཡིན་དུས་འགག་པ་ཡང་ཡོད་མ་རེད། སྐྱེ་བ་མེད་པ་ཡིན་དུས་དང་པོ་འགག་པ་ཟེར་གྱི་དེ་ག་རེ་རེད་ཟེར་ན། སྐྱེས་ནས་འགག་དགོས། དཔེར་ན་སོ་སོ་སྐྱེ་བོ་འདྲ་ཡིན་ན་དང་པོ་སྐྱེས་ནས་དེ་ནས་འགག་ཟེར་ན་ཤི་ཡ་ཡོད་རེད། ཤི་འགྲོ་གི་ཡོད་རེད། འཕགས་པའི་གང་ཟག་རྣམས་ཡིན་ན་ཡང་དེ་ནི་དང་པོ་ལུས་ལེན་དེ་ཡང་ཕར་གཏོང་ཡ་ལ་སོགས་པ་ཡོད་རེད། དེ་འདྲའི་གི་སངས་རྒྱས་ཀྱི་སྐུ་དེ། སྐྱེས་ནས་ཡང་བསྐྱར་འགག་འགྲོ་རྒྱུ་མེད་པ་ཡིན་དུས་བརྟན་པོ་ཅིག་རེད་ཟེར་གི། བརྟན་པའི་ཡོན་ཏན། དེ་ཡིན་དུས་ཡོན་ཏན་གསུམ་པ་དེ་རེད། དེ་ཡང་གཞན་ལ་མེད་པའི་གི་ཁྱད་ཆོས། ཁྱད་པར་དུ་འཕགས་པའི་གི་ཡོན་ཏན་གཅིག་བརྟན་པའི་ཡོན་ཏན་ཟེར་གྱི་དེ་བྱས། གཉིས་མེད་ཕྱིར་ཏེ་ཞི་བ་སྟེ། ད་ཞི་བ། ཞི་བའི་གི་ཡོན་ཏན་དང་ལྡན་ཏེ། སངས་རྒྱས་ཀྱི་ས་ལ་ཡོད་པའི་རྣམ་གྲོལ་གྱི་སྐུ་གཉིས་པོ་ལ་ཆོས་ཅན། རྣམ་གྲོལ་གྱི་སྐུ་གཉིས་པོ་ལ་ཞི་བའི་ཡོན་ཏན་ལྡན་ཏེ། གཉིས་མེད་པའི་ཕྱིར་ཟེར་ན། སྐྱེ་བ་དང་འགག་པ་གཉིས་མེད་པ་ཡིན་པའི་ཕྱིར། སྐྱེ་བ་དང་འགག་པ་མེད་པ་ཡིན་པའི་ཕྱིར་ན་ཞི་བའི་ཡོན་ཏན་དང་ལྡན་པ་ཡིན། འདི་ཞི་བའི་ཡོན་ཏན་ཟེར་གྱི་དེ་ཞི་ཟེར་ན་མེད་པའི་གི་དོན་དག་རེད། ཞི་བའི་ཡོན་ཏན་ཟེར་གྱི་དེ་ནད་མེད་པ་ལ་ཡང་གོ་ན་ཡང་འགྲིག་རེད་གསུངས་འདུག་ནད་ཡོད་པ་དེ་ད་སོ་སོ་སྐྱེ་བོ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་ཡོད་རེད་བ། དང་པོ་སྐྱེ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། སྐྱེ་རྒ་ཨ་ནི་འཆི་བའི་སྡུག་བསྔལ་ཟེར། འོ་དེ་འདྲ་བོ་འཕགས་པའི་གང་ཟག་ལ་ཡོད་མ་རེད་དེ། དེ་དང་ཆ་འདྲ་བའི་གི་ཨ་ནི་ཅིག་མ་རིག་བག་ཆགས་ཀྱི་ས་ལ་སོགས་པ་དེ་འདྲའི་གི་སྒྲིབ་པའི་གི་ཤེས་སྒྲིབ་ཀྱི་དྲི་མ་དེ་འདྲ་ཡོད་རེད། དེ་ཡིན་དུས་དེ་འདྲའི་གི་མདོར་ན་ཉོན་མོངས་པའི་གི་བྱུང་བའི་གི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་ནད་གཉིས་མེད་པ་ཡིན་པའི་ཕྱིར་ན། སངས་རྒྱས་ཀྱི་འགོག་པའི་གི་མཐར་ཐུག་གི་འགོག་པ་དེ་ཞི་བ་གི་ཡོན་ཏན་དང་ལྡན་པ་ཡིན། ཞི་བ་ཟེར་ན་གང་ལྟར་ཞི་བ་ཟེར་ན་མེད་པ། སྐྱོན་ཐམས་ཅད་ཞི་བ། སྐྱོན་ཐམས་ཅད་ཞི་བ་ཡིན་དུས་ཁོ་ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ་གཉིས་ཀ་ཞི་བ། དེ་ག་ནང་བཞིན་སྐྱོན་གྱི་རང་བཞིན་ཅན་གྱི་སྐྱེ་བ་དང་འགག་པ་གཉིས་ཀ་ཞི་བ། སྐྱེ་བ་དང་འགག་པ་གཉིས་ཀ་གི་ཞི་བའི་གི་རང་བཞིན་ཅན་གྱི་ཡོན་ཏན་དང་ལྡན་པ་ཡིན་ཟེར། ཞི་བ་སྟེ་ཟེར། ད་ཡོན་ཏན་ཞི་བ་དེ་རེད་སོང་ཨ། བསམ་གྱིས་མི་ཁྱབ་པའི་ཡོན་ཏན། རྟག་པའི་ཡོན་ཏན། བརྟན་པའི་ཡོན་ཏན། ཞི་བའི་ཡོན་ཏན་ཟེར། ད་གཡུང་དྲུང་གི་ཡོན་ཏན་ཟེར། གཡུང་དྲུང་ཆོས་ཉིད་གནས་ཕྱིར་རོ་ཞེས་བྱ་བ། ད་སངས་རྒྱས་ཀྱི་ས་ལ་ཡོད་པའི་གི་དེ་ནས་འགོག་པའི་གི་འགོག་པ་མཐར་ཐུག་པ་དེ་གཡུང་དྲུང་གི་ཡོན་ཏན་ལྡན་ཏེ། གཡུང་དྲུང་ཟེར་གྱི་དེ་འགྱུར་བ་མེད་པ། གཡུང་དྲུང་གི་ཡོན་ཏན་དང་ལྡན་ཏེ་ཆོས་ཉིད་གནས་པའི་ཕྱིར་ཟེར་ན་འདུས་མ་བྱས་ཀྱི་ཆོས་ཉིད་ལ་གནས་པའི་ཕྱིར། འདུས་མ་བྱས་ཀྱི་དེ་ནས་རང་བཞིན་ཅན་ཆོས་ཉིད་མཐར་ཐུག་པ་ལ་གནས་པ་ཡིན་པའི་ཕྱིར་ན། གཡུང་དྲུང་གི་ཡོན་ཏན་དང་ཡང་ལྡན་པ་ཡིན། ད་དེ་ལྔ་པ་དེ་རེད། ད་ལྔ་པ་གི་ནང་ནས་བསམ་གྱིས་མི་ཁྱབ་པའི་ཡོན་ཏན་ཟེར་གྱི་དེ་ཕར་ཕུད་ནས། ཨ་ནི་རྟག་པ་བརྟན་པ་ཞི་བ་གཡུང་དྲུང་ཟེར་གྱི་བཞི་པོ་དེ་ནམ་རྒྱུན་བཤད་བསྡད་ཡག་གི་སོ་སོ་སྐྱེ་བོ་ལ་ཡོད་ཡག་གི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་གྱི་དེ་བཞི་དེ་རེད། དེ་བཞི་ལས་ཞི་བ། འཕགས་པའི་གང་ཟག་རྣམས་ལ་ཡོད་པ་དེ་ད་ལྟ་མ་རིག་བག་ཆགས་ཀྱི་ས་ལ་སོགས་པ་བཞི་ཡག་གི་བཞི་དེ་རེད། དེ་བཞི་དེ་ཡང་ཨ་ནི་མེད་པ། དེ་བཞི་དེ་གི་སྐྱོན་དེ་བཞི་པོ་དེ་སྤངས་ཟིན་པ་ཡིན་དུས་སངས་རྒྱས་ཀྱི་ས་ལ་དེ་ནི་རྟག་པའི་གི་ཡོན་ཏན་བརྟན་པའི་གི་ཡོན་རྟག་བརྟན་ཞི་བ་གཡུང་དྲུང་ཟེར་གྱི་དེ་འོ་དེ་ཡོང་གི་རེད། རྟག་བརྟན་ཞི་བ་གཡུང་དྲུང་གི་རང་བཞིན། ད་རྟག་བརྟན་ཞི་བ་གཡུང་དྲུང་ཟེར་གྱི་འདི་ཚོ་ཡང་ཀུན་མཁྱེན་རོང་སྟོན་ཆེན་པོའི་གི་འགྲེལ་པ་ནང་ལ་ཡང་དང་ཡང་དུ་གསུངས་སོ། ཡང་བཞག་ས་གི་གནས་ག་བ་ལ་བཞག་དགོས་ཀྱི་འདུག་བལྟ་དགོས་ཀྱི་རེད། རྟག་པ་ཟེར་དུས་ཡང་གཅིག་སངས་རྒྱས་ཀྱི་ཡེ་ཤེས་དེ་རྟག་པ་རེད་ཟེར། འགྱུར་བ་མེད་པའི་གི་རྟག་པ་རེད་ཟེར་གྱི་འདུག་དེ་འདྲའི་གོ་རྒྱུ་མ་ཡིན་པ། རྟག་པ་ཟེར་གྱི་དེ་ད་ལྟ་སྐྱེ་བ་དང་བྲལ་བ་ཟེར་གྱི་དེ། དེ་ནས་ལས་ཉོན་གྱི་སྐྱེ་བ་དང་བྲལ་བ། ཡིད་ཀྱི་རང་བཞིན་ཅན་གྱི་ལུས་ཀྱི་སྐྱེ་བ་དང་བྲལ་བ། འོ་དེ་འདྲའི་གི་གོ་ན་འགྲིག་གི་རེད། དེ་ནས་དབྱིངས་འགོག་པ་མཐར་ཐུག་གི་དབྱིངས་ལ་བཞག་པ་ཡིན་ན་དེ་ད་ཁོ་རྒྱུ་རྐྱེན་གྱིས་འདུ་མ་བྱས་པ། རྒྱུ་རྐྱེན་གྱི་དབང་གིས་སྐྱེ་བ་མེད་པ་དེ་འདྲ་བྱས་ན་འགྲིག་གི་རེད། ད་དེ་གི་རྟག་པའི་ཡོན་ཏན་ཟེར་གྱི་དེ་རེད། བསམ་གྱིས་མི་ཁྱབ་པའི་ཡོན་ཏན། རྟག་པའི་ཡོན་ཏན། བདེ་བའི་ཡོན་ཏན། ཡེ་ཤེས་ཀྱི་ཡོན་ཏན་ཟེར། ཡོན་ཏན་15་པོ་དེ་ས་བཅད་བཞིའི་ཁོངས་སུ་བསྡུས་ནས་བསྟན་འདུག་ཟིན་པ། ས་བཅད་གཉིས་པ། ས་བཅད་དང་པོ་གི་ནང་བསམ་གྱིས་མི་ཁྱབ་པའི་གི་ཡོན་ཏན་ཟེར་གྱི་ནང་གཅིག་མ་གཏོགས་མི་འདུག་བསམ་གྱིས་མི་ཁྱབ་པའི་ཡོན་ཏན་ནང་། ད་རྟག་པའི་ཡོན་ཏན་ནང་ལ་15་གི་ནང་ནས་བཞི་བཞི་གསུངས་འདུག་རྟག་པའི་ཡོན་ཏན། བརྟན་པའི་ཡོན་ཏན། ཞི་བའི་ཡོན་ཏན། གཡུང་དྲུང་གི་ཡོན་ཏན། འོ་དེ་བཞི་དེ། དེ་ཡིན་ས་རེད། དེ་བཞི་དེ་རྟག་པའི་ཡོན་ཏན་ཟེར་དེ་ཡིན། ད་བདེ་བའི་ཡོན་ཏན་ཟེར་གྱི་དེ་རེད། བདེ་བའི་ཡོན་ཏན། རབ་ཞི་འགོག་པའི་བདེན་པའི་ཕྱིར། ཞེས་བྱ་བ་དེ། འདི་གསུངས་ད། རབ་ཏུ་ཞི་བའི་གི་ཡོན་ཏན། རབ་ཏུ་ཞི་བའི་གི་ཡོན་ཏན་ཟེར་གྱི་དེ། འོ་རེད། རབ་ཏུ་ཞི་བའི་ཡོན་ཏན་ཟེར་གྱི་དེ་རེད། རབ་ཏུ་ཞི་བའི་ཡོན་ཏན། ད་སངས་རྒྱས་ཀྱི་ཡང་ས་ལ་རབ་ཏུ་ཞི་བའི་གི་ཡོན་ཏན་དང་ལྡན་པ་ཡིན་ཏེ། རབ་ཏུ་ཞི་བའི་ཡོན་ཏན་དེ་སྟེ། དེ་ནས་རབ་ཏུ་ཞི་བ་ཟེར་ན་སྡུག་བསྔལ་རབ་ཏུ་ཞི་བ། སྡུག་བསྔལ་ཐམས་ཅད་མེད་པའི་གི་རབ་ཏུ་ཞི་བ། རབ་ཏུ་ཞི་བའི་གི་ཡོན་ཏན་ལྡན་པ་ཡིན་ཏེ་འགོག་པའི་གི་བདེན་པའི་ཕྱིར། ད་སངས་རྒྱས་ཀྱི་འགོག་པ་མཐར་ཐུག་དང་ལྡན་པའི་གི་ཡོན་ཏན་ཡིན་པའི་ཕྱིར། ད་འགོག་པ་ཟེར་གྱི་དེ་གང་ལྟར་ཀྱི་སྐྱོན་དེ་དག་འགོག་པའི་གི་འགོག་པ། ཉོན་མོངས་པ། མ་རེད། ད་ལྟ་མཐོང་ལམ་འདྲ་བོ་ཐོབ་པ་ཡིན་ན་ཉོན་སྒྲིབ་སྤོང་བའི་གི་ཉོན་སྒྲིབ་བྲལ་བའི་གི་བྲལ་ཆ་དེ་ལ་འགོག་པ་ཟེར་གྱི་རེད། འགོག་པ་ཉོན་སྒྲིབ། དེ་ག་ནང་བཞིན་ཤེས་སྒྲིབ་ཡིན་ན་ཤེས་སྒྲིབ་སོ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 ་ངོ་སྐལ་བྲལ་བའི་གི་བྲལ་ཆ་དེ་ལ་འགོག་པ་ཟེར། ད་སངས་རྒྱས་ས་ལ་འགོག་པ་ཟེར་གྱི་དེ་སྒྲིབ་པ་གཉིས་ཀ་བྲལ་བའི་གི་བྲལ་ཆ། སྒྲིབ་པ་གཉིས་ཀ་སྤངས་ཟིན་ནས་སླར་མི་སྐྱེ་བའི་གི་ཆོས་ཅན། སླར་སྐྱེ་དུ་མི་བཅུག་མཁན་གྱི་ཨ་ནི་ཟག་མེད་ཀྱི་དབྱིངས་དེ་འདྲ་ཅིག་ལ་འགོག་པ་ཟེར་གྱི་རེད། རང་བཞིན་རྣམ་དག་ལ་གློ་བུར་དྲི་མ་དང་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་དེ་ལ་འགོག་པ། དེ་ཡིན་དུས་ད་རང་བཞིན་རྣམ་དག་ལ་གློ་བུར་དྲི་མ་མཐའ་དག་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་པ་དེ་ཆོས་ཅན། རབ་ཏུ་ཞི་བ་ཡིན་ཏེ། དེ་ནི་འགོག་པའི་གི་བདེན་པ་ཡིན་པའི་ཕྱིར། མཐར་ཐུག་གི་འགོག་བདེན་ཡིན་པའི་ཕྱིར། སངས་རྒྱས་ཀྱི་ས་ལ་ཡོད་པའི་འགོག་བདེན་ཡིན་པའི་ཕྱིར་ཟེར། དེ་ག་རེ་རེད་ཟེར་ན། ད་བདེ་བའི་ཡོན་ཏན་ཟེར། ད་བདེ་བ་ཟེར་གྱི་དེ། འདི་ག་ཟེར་གི་རེད། སྡུག་བསྔལ་མེད་པ་ལ་བདེ་བ་ཟེར་གི་ཡོད་རེད། སྡུག་བསྔལ་མེད་པ་ལ། སྡུག་བསྔལ་མེད་པ་ཙམ་ལ་བདེ་བ་ཟེར་གྱི་དེ་ད་ཅིག་ཟག་བཅས་ཀྱི་བདེ་བ་དང་སྡུག་བསྔལ་ཟེར་གྱི་དེ་སོ་སོ་སྐྱེ་བོ་ལ་ཡོད་རེད། ཟག་མེད་ཀྱི་བདེ་བ་ཟེར་གྱི་དེ་སངས་རྒྱས་ག་རེ་བྱང་ཆུབ་སེམས་དཔའ་རྣམས་ལ་ཡོད་རེད། ཡིན་ན་ཡང་སྡུག་བསྔལ་གཏན་ནས་མེད་པ། སྡུག་བསྔལ་གཏན་ནས་མེད་པའི་གི་རང་བཞིན་གྱི་འགོག་པ་དེ་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད། དེ་ཡི་ཕྱིར་དེ་རབ་ཏུ་ཞི་བ་ཟེར་ན། སྡུག་བསྔལ་རབ་ཏུ་ཞི་བ། སྡུག་བསྔལ་གཏན་ནས་མེད་པ། སྡུག་བསྔལ་གཏན་ནས་མེད་པའི་གི་ སྡུག་བསྔལ་གཅིག་འབྱུང་བའི་གི་རྒྱུ་བག་ཆགས་གཏན་ནས་མེད་པའི་གི་བདེ་བ་མཐར་ཕྱིན་པ་དེ་སངས་རྒྱས་ཀྱི་ས་ལ་ཡོད་པས་དེ་རབ་ཏུ་ཞི་བའི་གི་ཡོན་ཏན་དང་ལྡན་པ་རེད། རབ་ཏུ་ཞི་བའི་ཡོན་ཏན་ད་གང་ཟག་སངས་རྒྱས་ལ་རེད་མ་གཏོགས་གཞན་དག་ལ་ཡོད་མ་རེད། རབ་ཏུ་ཞི་བའི་ཡོན་ཏན། སྡུག་བསྔལ་གནས་སྐབས་མེད་པའི་གི་ཟག་བཅས་བདེ་བ་དེ་སོ་སོ་སྐྱེ་བོ་ལ་ཡོད་རེད་བ། དེ་ནས་ཅིག་ཟག་མེད་ཀྱི་བདེ་བ་ཟེར་གྱི་དེ་བྱང་ཆུབ་སེམས་དཔའ་ལ་ཡོད་རེད། ཉན་ཐོས་དང་རང་སངས་རྒྱས་འཕགས་པ་ལ་ཡོད་རེད། ཡིན་ན་ཡང་སྡུག་བསྔལ་གཏན་ནས་མེད་པ་དེ་བསླབ་མི་ཤེས་པའི་གི་ཆོས་ཅན་དྲི་མ་མཐའ་དག་མེད་པའི་གི་ཨ་ནི་བདེ་བ་རབ་ཏུ་ཞི་བའི་བདེ་བ་ཟེར་གྱི་དེ་སངས་རྒྱས་ཀྱི་ས་ལ་མ་གཏོགས་ཡོད་མ་རེད། དེ་རབ་ཏུ་ཞི་བའི་གི་བདེ་བའི་གི་ཡོན་ཏན་ཟེར་དེ་དེ་རེད། ད་ས་བཅད་གསུམ་པ་དེ་རེད། ས་བཅད་སྡེ་ཚན་གསུམ་དགོས་ས་གི་ནང་སྡེ་ཚན་བཞི་གི་ནང་ནས་ས་བཅད་གསུམ་པ་དེ་འདི་ཡོན་ཏན་15་གི་ནང་ནས་ཡོན་ཏན་དྲུག་པ་དེ་རེད། རབ་ཏུ་ཞི་བའི་འགོག་པ་གི་བདེན་པ་ཟེར་གྱི་དེ། དེ་ནས་ད་ཡེ་ཤེས་ཀྱི་ཡོན་ཏན་ཟེར་གྱི་དེ་རེད། ཡེ་ཤེས་ཀྱི་ཡོན་ཏན་དེ་ལ། ཐམས་ཅད་རྟོགས་ཕྱིར་ཁྱབ་པ་ཉིད། ད་འདི་ཚོ་དཔེར་ན་འདི་ཡིན་རབ་ཏུ་ཞི་བའི་གི་ཡོན་ཏན་ཡོན་ཏན་དྲུག་འདུག་བ། དྲུག་གི་ཡོན་ཏན་དེ་ཚོ་འདི་ཕལ་ཆེར་འདི་ཚོ་རང་དོན་གྱི་ཡོན་ཏན། རང་དོན་གྱི་དོན་དམ་པའི་གི་སངས་རྒྱས་ཀྱི་ས་ལ་སྤང་བ་ཡོངས་སུ་རྫོགས་པ། རྣམ་གྲོལ་སྐུ་ཡི་ཡོན་ཏན། གཙོ་བོ་རྣམ་གྲོལ་སྐུ་ཡི་ཡོན་ཏན་བཤད་པས། ད་འདི་ཡེ་ཤེས་ཀྱི་ཡོན་ཏན། གཞན་དོན་གྱི་ཡེ་ཤེས་ཀྱི་ཡོན་ཏན་གཙོ་བོ། ཆོས་ཀྱི་སྐུ་གི། སྐུ་གཉིས་ཀྱི་ནང་ནས་ཆོས་ཀྱི་སྐུ་གི་ཡོན་ཏན་དེ་ག་རེ་ཡོད་ཟེར་ན། ཐམས་ཅད་སྟོང་ཉིད་ཁྱབ་པ་ཉིད་ཟེར། ཁྱབ་པའི་ཡོན་ཏན་དང་ལྡན་ཏེ་ཟེར་ད། ཁྱབ་པའི་ཡོན་ཏན་དང་ལྡན་པ་ཡིན་ཏེ། ག་རེ་ཟེར་ན་ཐམས་ཅད་རྟོགས་པའི་ཕྱིར། ཁ་ཚོན་ཐམས་ཅད་རྟོགས་པ་དེ་ཐམས་ཅད་རྟོགས་པ་དེ་ཁོ་བྱེད་ལས་ཅིག་ལ་བཞག་སོང་བ། ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་ཁྱབ་པ་རྟོགས་ཀྱི་རེད་ཟེར་གྱི་འདུག་ད་ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་རྟོགས་པས་ཁྱབ་པའི་གི་རྟེན་དེ་ག་རེ་ཡོད་རེད་ཟེར་ན་ཁྱབ་པའི་གི་རྟེན་གྱི་ཡོན་ཏན་དེ། དེ་ནི་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཆོས་སྐུ་ལ་ཡོད་རེད། དེ་ཡིན་དུས་སངས་རྒྱས་ཀྱི་ས་ལ་ཡེ་ཤེས་ཆོས་སྐུ་ཆོས་ཅན། ཁྱབ་པའི་ཡོན་ཏན་དང་ལྡན་པ་ཡིན་ཏེ། ཤེས་བྱ་ཇི་ལྟ་བ་དང་ཇི་སྙེད་པའི་ཐམས་ཅད་རྟོགས་པའི་ཕྱིར། མ་རྟོགས་པ་གཅིག་ཁྱབ་ཟེར་ན་ཤེས་བྱ་ཐམས་ཅད་ལ་ཁྱབ་པ། ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་ལ་ཐུགས་ཀྱིས་ཁྱབ་པ། དེ་ནས་གནས་པ་མེད་ཕྱིར་རྟོག་མེད་དེ་ཞེས། རྟོག་མེད་ཀྱི་ཡོན་ཏན་དང་ལྡན་ཏེ་ཟེར། རྟོག་མེད་ཟེར་ཚེ་འདི་རྟོག་པ་མ་ཡིན་པ་རྟོག་མེད་ཟེར་གྱི་རེད་བ། འདི་རྗེས་འཇུག་ས་དེ་ཡོད་ན་ཡུལ་གྱི་གནས་ལུགས་རྟོགས་པའི་གི་རྟོག་པ་ཟེར་གྱི་རེད། ས་མེད་ན་དེ་རྟོག་ག་གཅིག་པོ་དེ་རྣམ་རྟོག་གི་རྟོག་པ། རྣམ་རྟོག་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་གྱི་རེད་དེ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་མེད་པའི་གི་ཡོན་ཏན་དང་ལྡན་ཏེ་སངས་རྒྱས་ས་ལ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་མེད་པའི། ད་སངས་རྒྱས་ཀྱི་ས་ལ་རྟོག་པ་ཟེར་གྱི་དེ་ཡོད་མ་རེད་རྩ་ནས། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡོད་མ་རེད་ལ་གཉིས་སྣང་ཟེར་གྱི་དེ་ཡང་ཡོད་མ་རེད། གང་ལྟར་རྟོག་པ་ཟེར་གྱི་དེ་ལ་མང་པོ་ཞིག་བཤད་ཀྱི་འདུག་བ། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་གྱི་འདྲ་བ་དང་། སེམས་ཙམ་གཞན་གྱི་གཉིས་ཀྱི་རྟོག་པ་ཟེར་གྱི་འདྲ་བ་དང་། དེ་ནས་ངོ་བོ་ཉིད་ཀྱི་རྟོག་པ་ཟེར་གྱི་འདྲ་བ་དང་། དེ་འདྲའི་ཁ་ཤས་བཤད་ཀྱི་དེ་དེར་ཚང་མ་ཡོད་མ་རེད་ཟེར་ད། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ན། ང་ཚོས་ཁམས་གསུམ་གྱི་རྣམ་པ་ཅན་གྱི་སེམས་སེམས་ལས་བྱུང་བ་ཐམས་ཅད་ལ་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་གྱི་རེད། ཡང་དག་མ་ཡིན་ཀུན་ཏུ་རྟོག་ཁམས་དང་སེམས་དང་སེམས་བྱུང་ཁམས་གསུམ་པ་ཟེར། ཁམས་གསུམ་གྱི་རྣམ་པ་ཅན་གྱི་སེམས་དང་སེམས་བྱུང་ཐམས་ཅད་ལ་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར། དེ་ཡང་ཡོད་མ་རེད། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་ན་ང་ཚོ་ཚད་མ་ནང་བཤད་བསྡད་ཡག་གི་ཅིག་རྣམ་རྟོག་དོན་ཤེས་ཀྱི་ཡུལ་དངོས་ཡུལ་དུ་བྱེད་བསྡད་མཁན། དེ་ཡང་ཡོད་མ་རེད། ཨ་ནི་མངོན་པ་ནང་བཤད་བསྡད་ཡག་གི་སེམས་ཙམ་གཞན་གྱི་རྣམ་པ་ཅན་ཅིག་གི་རྟོག་པ་དང་དཔྱོད་པ་གཉིས་ཀྱི་ཟླས་ཕྱེ་བའི་རྟོག་པ་ཟེར་བཤད་ཡོད་རེད། འོ་དེ་ཡོད་མ་རེད། གང་ལྟར་རྟོག་པ་ཐམས་ཅད་ཡོད་མ་རེད། རྟོག་པ་ཐམས་ཅད་མེད་པའི་གི་ཡོན་ཏན་དང་ཡོན་ཏན་དེ་སངས་རྒྱས་ལ་ལྡན་ཡོད་རེད་ཟེར་གི་རེད། ད་ཁ་ཤས་ལ། དཔེར་ན་བྱང་སེམས་འཕགས་པའི་གི་ག་ཟེར་གི་རེད། དག་ས་གསུམ་གྱི་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་ན། དེ་ནས་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་གྱི་དེ་ཡོད་མ་རེད། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་གྱི་དེ་ཡོད་མ་རེད་ལ་སེམས་ཙམ་གཞན་གྱི་རྣམ་པ་ཟེར་གྱི་དེ་ཡང་ཡོད་མ་རེད། དེ་ནས་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར། ཁམས་གསུམ་གྱི་རྣམ་པ་ཅན་གཅིག་གི་སེམས་དང་སེམས་ལས་བྱུང་བ། ཁམས་གསུམ་གྱི་རྣམ་པ་ཅན་གྱི་གཉིས་སུ་སྣང་བ་ཙམ། དེ་སོགས་ཡོད་རེད་བ། དེ་ག་ནང་བཞིན་གྱི་རྟོག་དཔྱོད་གཉིས་ཀྱི་ཟླས་ཕྱེ་བའི་གི་རྟོག་པ་ཟེར་གྱི་དེ་སོགས་ཡིན་ན་བསམ་གཏན་གྱི་དངོས་གཞི་ཐོབ་ཚར་བའི་སྐབས་སུ་ཡོད་མ་རེད། དེ་ན་བསམ་གཏན་དང་པོ་དང་། དེ་ནས། དེ་ན་འགྱོད་ཉིད་མི་དགེ་ན་བསམ་གཏན་དང་པོ་དག་ཏུ་མེད། རྟོག་པའོ་བསམ་གཏན་ཁྱད་པར་ཅན་དེའི་གོང་ན་དཔྱོད་པ་ཡང་། བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་གྱི་སྐབས་སུ་ལ། དེ་ནས་རྟོག་པ་ཡོད་མ་རེད། བསམ་གཏན་དངོས་གཞི་ཐོབ་ཚར་མཁན་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ད་དོན་དག་འདི། རྟོག་པ་མེད་པའི་གི་ཡོན་ཏན་མཐར་ཕྱིན་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད། རྟོག་པ་མེད་པ། ག་རེ་ཟེར་ན། གནས་པ་མེད་པའི་ཕྱིར་ཟེར། གནས་པ་མེད་པའི་ཕྱིར་ཟེར་ན། དེ་ནས་སྤྲོས་པའི་གི་མཚན་མ་གང་ལ་ཡང་མི་གནས་པ་ཡིན་པའི་ཕྱིར། སངས་རྒྱས་ཀྱི་ཡེ་ཤེས་དེ་སྤྲོས་བཅས་ཀྱི་མཚན་མ། ཁམས་གསུམ་གྱི་རྣམ་པ་ཅན་གཅིག་གི་སྤྲོས་པའི་གི་མཚན་མ། དེ་ག་ནང་བཞིན་གྱི་ཅིག་ཡོད་མེད་ལ་སོགས་པ་བདེན་པའི་གི་འཛིན་པའི་གི་སྤྲོས་པའི་གི་མཚན་མ་དེ་འདྲའི་གང་ལ་ཡང་མི་གནས་པ་ཡིན་པའི་ཕྱིར་ཞེས་བྱ་བ། འོ་དེ་གསུང་གི་རེད། དཔེར་ན་སངས་རྒྱས་ཀྱི་ས་ལ་སྣང་བ་ཚང་མ་དག་སྣང་འབའ་ཞིག་ཡིན་ཟེར་གི་རེད། དག་སྣང་འབའ་ཞིག་རེད་མ་གཏོགས་པའི་གི་ང་ཚོས་གི་ད་ལྟ་སྣང་བསྡད་ཡ་འདི་ཚོ་ཚང་མ་སངས་རྒྱས་ཀྱི་ས་ལ་ཡོད་མ་རེད། ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་ངོ་ལ་ཡོད་མ་རེད་ཟེར་གི་རེད། རང་ལུགས་ལ་ཇི་སྙེད་མཁྱེན་པའི་ཡེ་ཤེས་ངོ་ལ་ཡོད་མ་རེད། ད་ལྟ་འདི་ཐ་སྙད་ཚད་གྲུབ་ཡོད་མི་ཡོད་སྐད་ཆ་ཅིག་བཤད་གི་འདུག་བ། ཐ་སྙད་ཚད་གྲུབ་ཟེར་མི་ཅིག་བཤད་ཡ་ཡོད་རེད་བ། ཐ་སྙད་ཚད་གྲུབ་ཟེར་གྱི་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོས་གི་གང་སྣང་བསྡད་ཀྱི་འདུག་ན་དེ་ཡང་ཁོ་ད་ལྟ་ང་ཚོས་གི་སྣང་བསྡད་ཡ་དེ་བདེན་པ་ཡོད་མ་རེད་མ་གཏོགས། བདེན་པ་མེད་པའི་གི་ཆོས་དེ་དཔེར་ན་བུམ་པ་བདེན་པ་མ་གྲུབ་པ་ལྟ་བུ་དེ་ཡོད་རེད་ཟེར། དེ་ཐ་སྙད་ལ་ཡོད་རེད། ཐ་སྙད་ཚད་མས་གི་གྲུབ་ཀྱི་ཡོད་རེད་ཟེར། ཐ་སྙད་ཚད་མས་གི་གྲུབ་དུས་ཁོ་ཚད་གྲུབ་རེད་ཟེར། ཚད་མ་གྲུབ་དུས་ཡོད་དགོས་ཀྱི་རེད་ཟེར། ད་ཡོད་དུས་སངས་རྒྱས་ཀྱིས་གཟིགས་ན་ཡང་སངས་རྒྱས་ཀྱི་ས་ལ་ཡང་ཡོད་རེད་ཟེར། དཔེར་ན་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་གཟིགས་ངོ་ལ་གཟིགས་པ་ཡིན་ན། ང་ཚོས་ག་རེ་སྣང་བསྡད་ཀྱི་འདུག་ན་དེ་ཇི་ལྟར་སྣང་བ་བཞིན་དུ་སངས་རྒྱས་ཀྱིས་ཡང་སྣང་གི་རེད། སངས་རྒྱས་སྣང་བ་ལ་སྣང་གི་རེད་ཟེར་ཡ། དེ་ཁྱད་པར་ཆེན་པོ་རེད། ད་ལྟ་དགེ་ལུགས་པ་མང་ཆེ་བ། ད་ཐ་སྙད་ཚད་གྲུབ་ཡོད་མ་རེད་ཟེར་གྱི་དེ་ཡང་ག་རེ་རེད་ཟེར་ན། ཐ་སྙད་ང་ཚོས་སྣང་བསྡད་པ་འདི་ཚོ་ང་ཚོའི་མ་དག་བློ་ཡི་ངོ་ལ་སྣང་བསྡད་ཀྱི་ཅིག་རེད། ད་ལྟ་དབུ་མ་འཇུག་པ་ནང་ཡོད། ངས་ཁ་སང་ལུང་གིས་དྲངས་ཡིན་པ། མ་སད་དེ་སྲིད་དེ་ལ་གསོང་པོ་ཡོད། སད་པར་གྱུར་ན་གསོང་བྱ་ཡོད་མིན་ཏེ། གཏི་མུག་གཉིད་སད་ལས་དང་དེ་བཞིན་ནོ་ཟེར་ཡོད། གཉིད་མ་སད་ཀྱི་བར་དུ་རྨི་ལམ་ནང་དུ་ག་རེ་ཡོད་པ་དེ་གཉིད་མ་སད་ཀྱི་བར་དུ་རྨི་ལམ་རྨི་མཁན་ཁོ་རང་ངོ་ལ་ཡོད་རེད། གཉིད་སད་ཚར་ན་ཡོད་མ་རེད་ཁོ། ཡོད་ཡོད་མ་རེད་ལ། ཡུལ་ཅན་གྱི་བློ་དེ་ཡོད་ཡོད་མ་རེད། ཡོད་ལས་ཀ་བྱེད་ཀྱི་དེ་ཡོད་མ་རེད། གསོང་ཁ་ཡོད་མ་རེད། དེ་ག་ནང་བཞིན་ད་ལྟ་ང་ཚོ་གཏི་མུག་གི་གཉིད་མ་སད་ཀྱི་བར་དུ་ད་ལྟ་རི་ར་བ་གང་གང་ག་རེ་སྣང་གི་འདུག་ལས་རྒྱུ་འབྲས་ཚང་མ་དེ་ཡོད་རེད་ཟེར། བློ་དེ་ཡིན་མ་རེད། གཏི་མུག་གི་གཉིད་སད་སོང་ན་ཡོད་མ་རེད་ཟེར་གི་རེད། མ་སད་དེ་སྲིད་དེ་ལ་གསོང་པོ་ཡོད། སད་པར་གྱུར་ན་གསོང་བྱ་ཡོད་མིན་ཏེ། ང་ཚོའི་སྣང་དེ་ཡང་ཡོད་དེ་ཡང་ཡོད་མ་རེད། ཡུལ་ཅན་ཡང་ཡོད་མ་རེད། དེ་ཚོ་ཚང་མ་འཁྲུལ་སྣང་རེད། སངས་རྒྱས་ཚར་དུས་སངས་རྒྱས་ཀྱིས་ང་ཚོའི་མ་དག་སྣང་བ་འདི་ཚོ་སྣང་ཡག་གི་རྒྱུ་ཁོ་རང་ཡོད་མ་རེད། དཔེར་ན་ཀུན་རྫོབ་བདེན་པ་ཟེར་གྱི་དེ་ག་རེ་རེད་ཟེར་ན། འཁྲུལ་བས་ན་ཀུན་རྫོབ་ཟེར་གི་འདུག་བློ་འཁྲུལ་བ། ཀུན་རྫོབ་ཟེར་གྱི་དེ་འཁྲུལ་བ་ཅིག་བཤད་གི་འདུག་འཁྲུལ་བའི་གི་བློ་གི་སྣང་ངོ་དེ། སངས་རྒྱས་ཀྱི་ས་ལ་འཁྲུལ་བ་རྩ་ནས་མེད་པ། འཁྲུལ་བ་ཚང་མ་སངས་ཚར་བའི་གི་ངོ་ལ་རྩ་ནས་སྣང་ཡ་ཡོད་མ་རེད། དཔེར་ན་ང་ཚོས་མཁྲིས་ནད་ཅན་གྱི་གང་ཟག་ཟེར་ཞུ་རོགས། མཁྲིས་ནད་ཅན་གྱི་མཁྲིས་པ་ན་དེ་གི་གང་ཟག་དེ་ལ་ཁོ་རང་ཁོ་ལ་ནད་ཀྱི་དབང་གིས་དུང་སེར་པོ། དཀར་པོ་དེ་སེར་པོ་སྣང་གི་ཡོད་རེད། དཀར་པོ་སེར་པོ་སྣང་གི་ཡོད་རེད་དེ། ན་ཚ་དེ་དྲག་སོང་ན་སེར་པོ་ཁོ་རང་ཡང་སྣང་མ་རེད། སེར་པོ་ཡོད་མ་རེད། གཞི་དེའི་སྟེང་དུ་སེར་པོ་ཡོད་མ་རེད། དོན་དམ་རིགས་པས་དཔྱད་པའི་ངོ་ལ་གང་ཡང་ཡོད་མ་རེད་བ། དོན་དམ་རིགས་པས་དཔྱད་པའི་ངོ་ལ་ཡོད་མ་རེད་ཟེར་ན་རྙེད་ཀྱི་མ་རེད་བ། ད་གང་ལྟར། རི་ར་བ་བྲག་གང་ཆུ་ག་རེ་དངོས་པོ་ག་རེ་ཡིན་ན་དོན་དམ་རིགས་པས་དཔྱད་པའི་ངོ་ལ་རྙེད་མ་རེད་བ། དོན་དམ་རིགས་པས་དཔྱད་པའི་ངོ་ལ་རྙེད་མ་རེད། རྙེད་རྒྱུ་ཡོད་མ་རེད། རྙེད་རྒྱུ་མེད་པ་དེ་ག་རེ་ཟེར་ན། ཡུལ་ཁོ་རང་ངོས་ནས་མེད་ནི་མ་རྙེད་པ་ཞིག་རེད་མ་གཏོགས་ཡོད་ནི་མ་རྙེད་པ་ཞིག་མ་རེད། ད་ང་ཚོ་སྣང་བསྡད་རྒྱུ་ག་རེ་ཟེར་ན། བློ་ཡི་གི་ཕར་སྒྲོ་བཏགས་ནས་ཅིག་རྣམ་རྟོག་གི་ཐོག་མ་མེད་པའི་བག་ཆགས་ཀྱི་དབང་གིས་སྣང་བསྡད་ཀྱི་ཡོད་རེད། བག་ཆགས་ཀྱི་དབང་སྣང་བསྡད་དུས་སོ་སོ་སྐྱེ་བོ་སྣང་བསྡད་ཡ་དེ་འཁྲུལ་སྣང་རེད། འཁྲུལ་སྣང་། འཁྲུལ་བའི་སྣང་བ་དེ་དབྱིངས་ཞི་བ་མེད་པ་རེད་སོང་ན། ཨ་ནི་གང་ལྟར། ད་ལྟ་ང་ཚོ་སྣང་ཡ་དེ་མ་ཡིན་པ་ཅིག་དག་པའི་སྣང་བ་ཟེར་གྱི་ཅིག་དག་སྣང་ཟེར་གྱི་ཅིག་སྣང་གི་རེད། ད་དག་སྣང་དེ་ག་འདྲ་ཡོད་རེད་ཟེར་ན། ད་ལྟ་འདི་ནང་བཤད་པ་དང་བསམ་གྱིས་མི་ཁྱབ་པ་ཅིག་ང་ཚོ་རྩ་ནས་སྣང་མ་མྱོང་ར། སངས་རྒྱས་ག་འདྲ་དག་སྣང་ག་འདྲ་སྣང་ཡོད་ན་ང་ཚོ་རྩ་ནས་སྣང་མ་མྱོང་བ་རེད། དེ་ང་ཚོ་ཧ་གོ་མ་རེད། ད་ལྟ་བཤད་ཡིན་པ། དཔེར་ན། དཀར་པོ་ག་འདྲ་རེད་ཟེར་ན། མིག་རྩ་ནས་ཡོད་མ་མྱོང་གི་སྤུ་གུ་ཅིག་ལ་དཀར་པོ་དཀར་པོ་དེ་ཅིག་ཅིག་ཡོད་རེད་ཟེར་ན། ཁོ་བློ་རྩ་ནས་ཁོ་རང་བློ་ངོ་ལ་ཤར་ཐུབ་མ་རེད། དཀར་པོ་དེ་ཤོག་གུ་དཀར་པོ་རེད། ཤོག་གུ་དཀར་པོ་ནང་བཞིན་ཡོད་རེད་ཟེར་ན། ཤོག་གུ་དཀར་པོ་ཟེར་ན་ག་འདྲ་ཞིག་ཡོད་རེད་ཟེར་ན་ད། ཨ་ནི་ཡང་ན་སྐད་ཡིག་དཀར་པོ་འདྲ་ཞིག་ཡོད་རེད་ཟེར་ན། སྐད་ཡིག་དཀར་པོ་ཟེར་ན་ག་འདྲ་ཞིག་ཡོད་རེད་ཟེར་ན། ད་དེ་རྩ་ནས་བློ་ལ་བསམ་བློ་འཁོར་ཐུབ་ཡོད་མ་རེད། དེ་ག་ནང་བཞིན་དག་སྣང་སང་ཉིན་གྱི་དག་སྣང་འབའ་ཞིག་སྣང་གི་ཡོད་རེད་ཟེར་གི་རེད། དག་སྣང་འབའ་ཞིག་དེ་ང་ཚོ་སྣང་ཡ་དེ་མ་རེད་ཟེར། ད་གཅིག་ན་ང་ཚོ་སྣང་ཡ་མ་ཡིན་པ་ག་འདྲ་ཞིག་སྣང་གི་ཡོད་རེད་ཟེར་ན། ང་ཚོ་ཧ་གོ་གི་རེད། ད་ཤེས་ཐུབ་གི། ང་ཚོ་བློ་ཡུལ་ཤར་ཐུབ་གི་ཡོད་མ་རེད། ཤེས་གི་ཡོད་རེད། ང་ཚོ་བློ་ཡུལ་ཤར་ཐུབ་གི་ཡོད་མ་རེད། དེ་བྱེད་དུས་ང་ཚོ་དེ་ཤེས་གི་ཡོད་རེད་ད། གང་ལྟར་སངས་རྒྱས་ཀྱི་ཇི་སྙེད་མཁྱེན་པའི་གཟིགས་ངོ་ལ་མ་དག་སྣང་བ་ཟེར་གྱི་འདི་ཚོ་ཡོད་མ་རེད། ཡོད་མ་རེད། ག་རེ་ཟེར་ན། གནས་ལུགས་དཔྱད་ན་མི་འདུག་བ་ཟེར། ང་ཚོ་གནས་ལུགས་དཔྱད་ན། རིགས་པས་དཔྱད་ན་རྙེད་རྒྱུ་མི་འདུག་བ་ཟེར། ཡོད་ན་ག་ཤེད་རྙེད་དགོས་ཀྱི་རེད། དོན་དམ་རིགས་པས་དཔྱད་ན་རྙེད་རྒྱུ་མི་འདུག་སྣང་གི་རེད། ག་རེ་ཟེར་ན་ང་ཚོའི་ཐ་སྙད་སྣང་གི་རེད། འོ་ན་མེད་རེད་ན། ཐ་སྙད་ལ་དེ་ནས་ཆོས་ཐམས་ཅད་མེད་ནས་ལས་རྒྱུ་འབྲས་གསུང་གི་མ་རེད་པས་ཟེར་ན། ལས་རྒྱུ་འབྲས་ང་ཚོ་བག་ཆགས་མ་ག་ཟེར་གི་རེད། འཁྲུལ་བའི་གི་བག་ཆགས་མ་ནུབ་ཀྱི་བར་དུ་གསུང་དགོས་ཀྱི་རེད། མ་གསུང་ན་ལས་རྒྱུ་འབྲས་མ་གསུང་ན་ང་རང་ལ་གྱོང་རག་རེད་བ། དཔེར་ན་རྨི་ལམ་གྱི་ནང་དུ་རྨི་ལམ་རྨིས་བསྡད་པ་ཡིན་ན། རྨི་ལམ་མ་སད་ཀྱི་བར་དུ་རྨི་ལམ་གྱི་ནང་དུ་ལས་ཀ་ཅིག་འགྲིག་གསུང་དགོས་པ་དེ་མ་གསུང་ན། ང་རང་ལ་གྱོང་རག་རེད། འགྲིག་གསུང་དགོས་དེ་མ་གསུང་ན་ཁོ་ད་ཕ་གི་པུ་ལི་སི་འདྲ་ཞིག་ཆད་པ་རྒྱག་སྡུག་བསྔལ་མྱོང་དཀའ་ངལ་སྤྲད་གི་རེད་བ། གཉིད་མ་སད་ཀྱི་བར། གཉིད་སད་ན་གསུང་དགོས་མ་རེད། རྨི་ལམ་ནང་གི་འཁྲུལ་བསྡད་ཡ་དེ་ཁོ་རྫུན་མ་རེད་བ། རྫུན་མ་རེད། གང་ཡོད་མ་རེད་བ། ཡིན་ན་ཡང་གཉིད་མ་སད་ཀྱི་བར་གསུང་དགོས། དེ་ག་ནང་བཞིན་ང་ཚོ་ད་ལྟ་འཁྲུལ་པའི་གི་སྣང་བ་མ་སད་ཀྱི་བར་དུ་ལས་རྒྱུ་འབྲས་གསུང་དགོས་ཀྱི་རེད། ད་ལྟ་གང་ཡོད་པ་དེ་ཡོད་ཟེར་དགོས་ཀྱི་རེད། ད་ལྟ་དེ་ཐ་སྙད་ཀྱི་བློ་ཡི་ངོ་ལ་གང་ཡོད་པ་དེ་ཡོད་ཟེར་དགོས། ལས་རྒྱུ་འབྲས་ཚུལ་བཞིན་དུ་གསུང་དགོས་ཀྱི་རེད། འོ་ཡིན་ན་ཡང་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ས་ལ་ཡོད་མ་རེད་ཟེར། འོ་དེ་བཤད་ཀྱི་རེད། ད་ལྟ་ཡོད་མ་རེད། ད་ལྟ་ང་ཚོ་སྣང་བསྡད་ཀྱི་དེ་ཡོད་མ་རེད་ཟེར། དེ་གནད་འགག་དེ་བཤད་ཀྱི་རེད། ད་ལྟ་དགེ་ལེགས་དུ་སོགས་ཀྱིས་གསུངས་ན། ད་ལྟ་འདི་དེ་ཟེར་གྱི་ཡོད་རེད་བ། དོན་དམ་རིགས་པས་དཔྱད་པའི་ངོ་ལ་རྙེད་རྒྱུ་ཡོད་མ་རེད་ཟེར། ད་ནི་རྙེད་རྒྱུ་ཡོད་མ་རེད། ཡིན་ན་ཡང་དོན་དམ་རིགས་པས་དཔྱད་པའི་ངོ་ལ་མ་རྙེད་ན་མེད་པས་མ་ཁྱབ། ག་རེ་ཟེར་ན་ཀུན་རྫོབ་བདེན་པ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀྱིས་བཞག་ཐུབ་ཀྱི་མ་རེད། དོན་དམ་དཔྱོད་པའི་གི་རིགས་ཀྱིས་ཀུན་རྫོབ་བདེན་པ་དེ་ཀུན་རྫོབ་འཇལ་བྱེད་ཚད་མས་ཀྱིས་བཞག་དགོས་ཀྱི་རེད་མ་གཏོགས་དོན་དམ་འཇལ་བྱེད་ཀྱི་ཚད་མས་ཀྱིས་བཞག་ཐུབ་ཀྱི་མ་རེད། དཔེར་ན་མིག་གིས་མ་མཐོང་ན་སྒྲ་མེད་པས་ཁྱབ་ཀྱི་མ་རེད། རེད་བ། ག་རེ་སྒྲ་འཇལ་བྱེད་ཀྱི་ཚད་མ་དེ་མིག་མ་རེད་བ། སྒྲ་འཇལ་བྱེད་ཀྱི་ཚད་མ་དེ་རྣ་བའི་གི་ཤེས་པ་གིས་སྒྲ་འཇལ་དགོས་ཀྱི་རེད་མ་གཏོགས་མིག་གིས་སྒྲ་མཐོང་གི་མི་འདུག་སྒྲ་ཡོད་མ་རེད་ཟེར་ན་དེ་ཡང་ཁོ་སྐད་ཆ་ཁ་ཁ་རེད། ཚད་མ་ཁ་ཁ་རེད་བ། འཇལ་བྱེད་ཀྱི་ཚད་མ་ཁ་ཁ་རེད་བ། དེ་ཡིན་དུས་ཀུན་རྫོབ་ཡོད་མེད་འཇལ་བྱེད་དེ་ཀུན་རྫོབ་འཇལ་བྱེད་ཀྱི་ཚད་མ་གིས་བཞག་དགོས་རེད་མ་གཏོགས་དོན་དམ་རིགས་པས་དཔྱད་ངོ་ལ་ཡོད་མ་རེད། རྙེད་ཀྱི་མ་རེད་དེ། དེ་མེད་ན་མེད་པས་མ་ཁྱབ། དོན་དམ་རིགས་པས་དཔྱད་ངོ་ལ་མ་རྙེད་རེད་མ་གཏོགས། འཇལ་བྱེད་ཀྱི་ཚད་མ་དེ་གིས་ཀུན་རྫོབ་ཡོད་པ་མ་རྙེད་རེད་མ་གཏོགས་མེད་པ་རྙེད་ཡོད་མ་རེད། ཀུན་རྫོབ་མེད་པ་རྙེད་ཡོད་མ་རེད། ཀུན་རྫོབ་མེད་པ་རྙེད་ཡོད་མ་རེད། འོ། ཀུན་རྫོབ་མེད་པ། དོན་དམ་འཇལ་བྱེད་ཚད་མའི་ངོ་ལ་མེད་ན་མེད་པས་མ་ཁྱབ། དཔེར་ན་དེ་འདྲ་ཅིག་བཤད་ཀྱི་འདུག་བ། དེ་བཤད་ཀྱི་ཡོད། དེ་ཡིན་དུས་ཐ་སྙད་ཀྱི་དངོས་པོ་གང་ཡོད་པ་དེ་ཡོད་རེད། ད་ཚད་མས་གྲུབ་རེད། དེ་གནད་འགག་ཆེན་པོ་བཤད་ཀྱི་ཡོད། དེ་བྱེད་དུས་ད་ལྟ་འདིའི་ནང་ལྟ་དང་། ད་རྟོག་པ་མེད་ཟེར་དུས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྟོག་པ་ཚང་མ་མེད། རྟོག་པ་ཚང་མ་མེད་པ་དེ་སངས་རྒྱས་ཀྱི་ས་གི་ཡོན་ཏན་ཡིན་ཟེར་འདུག་བ། རྟོག་པ་ཟེར་རྒྱུ་དེ་ཐ་སྙད་ཀྱི་དངོས་པོ་འདི་ཚོ་གལ་སྲིད་ཡོད་ཀྱི་ཡོད་ན། ཐ་སྙད་ཀྱི་དངོས་པོ་དེ་སངས་རྒྱས་ཀྱི་ས་ལ་ཡོད་ཀྱི་ཡོད་ན་རྟོག་པ་ཡོད་དགོས་ཀྱི་ཡོད་རེད། དཔེར་ན། ཁམས་གསུམ་གྱི་རྣམ་པ་ཅན་གྱི་སེམས་རྩིས་གཞུང་གི་རྣམ་པ་དེ་ཁམས་གསུམ་གྱི་རྣམ་པ་ཅན། ཁམས་གསུམ་གྱི་སྣང་བ་རེད་དེ་ཡོད་རེད། ཁམས་གསུམ་གྱི་རྣམ་པ་ཅན་གྱི་རྟོག་པ་དེ་ངོ་བོ་ཉིད་རྟོག་ཟེར་གྱི་དེ་ཚོ། དཔེར་ན་ད་ལྟ་འདི་ཡང་དག་མ་ཡིན་པའི་ཀུན་རྟོག་ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་གྱི་དེ་ཚོ་དེ་ཡོད་དགོས་ཀྱི་ཡོད་རེད། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་དེ་སྤྱིར་བཏང་རྒྱ་ཆེན་པོ་རེད། སྒྲ་འཛིན་དྲི་འཛིན་གྱི་རྟོག་པ་དེ་ཡོད་མ་རེད་དེ། སྒྲ་འཛིན་དྲི་འཛིན་གྱི་རྟོག་པ་མེད་ན་ཡང་ཁམས་གསུམ་གྱི་རྣམ་པ་ཅན་གྱི་སེམས་དེ་སེམས་ལས་བྱུང་བ། ཁམས་གསུམ་གྱི་རྣམ་པ་ཅན་གྱི་སེམས་ལས་བྱུང་བ་ཡོད་ན། དེ་ནི་རྟོག་པ་ཡོད་དགོས་ཀྱི་རེད་བ། ཡང་དག་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་གྱི་ཡོད་དགོས་ཀྱི་རེད་བ། ད་འདིའི་ནང་དུ་ག་རེ་བཤད་ཀྱི་རེད་ཟེར་ན། རྟོག་པ་ཡོད་མ་རེད། རྟོག་པ་ཚང་མ་ཡོད་མ་རེད། ག་རེ་ཟེར་ན་གནས་མེད་པའི་ཕྱིར། སངས་རྒྱས་ཀྱི་ས་ལ། སངས་རྒྱས་ཀྱི་དེ་ནས། ད་ལྟ་དོན་དམ་རིགས་པས་ཀྱིས་དཔྱད་པའི་གནས་སྐབས་ཀྱི་ཚེ་ན་གནས་ཟེར་གྱི་རྟོག་པ་འཛིན་ས་གི་གནས་ཤིག་ཡོད་མ་རེད་བ། ཡོད་པ་མེད་པ་གཉིས་ཀ་གཉིས་མེད་ལ་སོགས་པ། གནས་ཡོད་པ་ཡིན་ན་ད་རྟོག་པའི་གི་ཡོད་འཛིན་ས་གི་ཡོད་པའི་གི་གནས་ཤིག་ཡོད་རེད་བ། ཡང་ན་མེད་པ་ཡིན་ན་བུམ་པ་འདྲ་བོ་མེད་པ་རེད་ཟེར་ན་མེད་པའི་གི་གནས་ཤིག་མེད་པ་འཛིན་ཆོག་གི་རེད། རྣམ་རྟོག་དེ། དེ་ག་ནང་བཞིན་གཉིས་ཀ་གཉིས་མེད་ལ་སོགས་པ་ག་རེ་ཡིན་ན་ཡང་ཁོ་རྟོག་པའི་གི་འཛིན་ས་གི་ཡུལ་ཅིག་ཡོད་ན་གནས་ཅིག་ཡོད་ཞིག་ཟེར་བ་རེད། ད་འདི་ལ་འདོ་གནས་མེད་པའི་ཕྱིར་དུ་སངས་རྒྱས་ཀྱི་ས་ལ། ཨ་ནི། རྟོག་པའི་གི་ཡུལ་དུ་གྱུར་པའི་གི་གནས་ཅིག་མེད་པའི་ཕྱིར། རྟོག་པ་ཡིན་ན་གནས་ཅིག་ཡོད་དགོས། གནས་ཟེར་ན་ཆོས་ཀྱི་དངོས་པོ་ཞིག་ང་ཚོ་གི་བློ་ཡུལ་དུ་གྱུར་ཐུབ་པ་ཅིག་ང་ཚོ་གི་བློ་ཡུལ་གྱུར་ཐུབ་པ་ཅིག་ཕ་གི་ཅིག་མཚན་མའི་མཚན་མ་ཟེར་གྱི་དེ་རེད། མཚན་མ། མཚན་མའི་གི་སྤྲོས་པ། ཡོད་མ་མེད་པ། དཀར་པོ་དམར་པོ། ཆེན་པོ་ཆུང་ངུ་ལ་སོགས་པའི་གི་མཚན་མའི་གི་སྤྲོས་པ་ཟེར་གྱི་ཡོད་དགོས་རེད། མཚན་མའི་གི་སྤྲོས་པ་དེ་མེད་པའི་ཕྱིར། སངས་རྒྱས་ཀྱི་ས་ལ་རེད་བ། སངས་རྒྱས་ཀྱི་ས་ལ་དག་སྣང་འབའ་ཞིག་ལས་ད་ལྟ་ཀུན་རྫོབ་ཀྱི་འཁྲུལ་བའི་གི་ཡུལ་དུ་གྱུར་པའི་མཚན་མའི་གི་སྤྲོས་པའི་གི་གནས་མེད་པའི་ཕྱིར་ན་སངས་རྒྱས་ཀྱི་ས་ལ་རྟོག་པ་ཡོད་མ་རེད་ཟེར། འོ་དེ་རེད། ཡོད། མཚན་མའི་གི་སྤྲོས་པ་ཡོད་མེད་པའི་ཕྱིར་ན་དེའི་སངས་རྒྱས་ཀྱི་ས་ལ་ཡུལ་ཅན་འཛིན་པའི་གི་རྟོག་པ་ཡང་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་འདྲ་བོ་བྱས་ན་ཕྱི་ལོགས་ཀྱི་ཡུལ། མིག་རྣམ་ཤེས་དཀར་པོ་འཛིན་པའི་གི་རྣམ་ཤེས་ཚད་མ་ཞིག་བཤད་དགོས་ཀྱི་ཡོད་ན། ཡུལ་དཀར་པོ་དེ་ལ་བལྟས་ནས་ནི་དཀར་པོ་འཛིན་པའི་ཤེས་པ་སྐྱེ་ཡོང་གི་ཡོད་རེད་བ། དཀར་པོ་འཛིན་པའི་བལྟས་ནས། དཀར་པོ་མེད་ན་མིག་དེ་གིས་དཀར་པོ་འཛིན་པའི་ཤེས་པ་དེ་སྐྱེ་རྒྱུ་ཡོད་མ་རེད་བ། དེ་ག་ནང་བཞིན་གྱི་སངས་རྒྱས་ཀྱི་ས་ལ་སྤྲོས་པའི་གི་མཚན་མ་ཅིག་གལ་སྲིད་ཡོད་ན་དེ་འཛིན་པའི་གི་ཨ་ནི་སྤྲོས་བཅས་ཀྱི་རྟོག་པ་ཟེར་གྱི་ཡོང་གི་རེད། ཡིན་ན་ཡང་སྤྲོས་པའི་གི་མཚན་མ་འཛིན་ས་གི་གནས་ཁོ་རང་མེད་པ་ཡིན་དུས། སྤྲོས་པའི་གི་མཚན་མ་འཛིན་ས་གི་སངས་རྒྱས་ཀྱི་ས་ལ་གནས་ཁོ་རང་མེད་པ་ཡིན་དུས་ནི་དེ་འཛིན་པའི་ཡུལ་ཅན་རྟོག་པ་དེ་ཡང་སངས་རྒྱས་ས་ལ་ཡོད་མ་རེད། རྟོག་མེད་མཐར་ཐུག་པ་དེ། འོ་དེ་སངས་རྒྱས་ས་ལ་ཡོན་ཏན་གཅིག་རེད། རྟོག་པ་མེད། རྟོག་མེད་ཞེས་བྱ་བ། རྟོག་པ་མེད་པའི་ཡོན་ཏན་ཟེར་བ། རྟོག་པ་མེད་པའི་གི་ཡོན་ཏན་མཐར་ཕྱིན་པ་དེ་སངས་རྒྱས་ས་ལ་ཡོད་རེད་ཟེར། དེ་རྒྱས་པ་དེ་རེད། གསུམ་པ་བཞི་པ། དེ་ས་བཅད་བཞི་པ། སྤང་བའི་ཡོན་ཏན། འོ་དེ་ཡིན་ས་རེད། ད་འདི་ཡེ་ཤེས་ཀྱི་ཡོན་ཏན་ཟེར་གྱི་དེ་རེད་ཤག་ཡེ་ཤེས་ཀྱི་ཡོན་ཏན་དེ་ལ་ག་རེ་འདུག་ཁྱབ་པའི་གི་ཁྱབ་པ་ཟེར་གྱི་དང་གཅིག་རྟོག་པ་མེད་པའི་ཡོན་ཏན་ཟེར་གྱི་དང་གཉིས་དེ་བཞག་འདུག་བ། བདུན་པ་བརྒྱད་པ་གཉིས་དེ། ད་ཡང་དེ་ས་བཅད་ཀུན་མཁྱེན་རོང་སྟོན་ཆེན་པོའི་ས་བཅད་ཀྱི་ནང་ལྔ་ཡོད་ས་རེད། གང་ལྟར་ངས་ད་ལྟ་བཞི་མི་ཟེར་མི་འདུག་དྲན་སོང་། ཡང་སྤང་བའི་ཡོན་ཏན་དང་ལྡན་པ་ཟེར་གྱི་འདུག་ཡོད་མི་རེད། འདི་སྤང་བའི་ཆེད་ཟེར་འདུག་ཉོན་མོངས་སྤང་ཕྱིར་ཆགས་པ་མེད། ཤེས་བྱའི་སྒྲིབ་ཀུན་དག་པའི་ཕྱིར། ཐམས་ཅད་དུ་ནི་ཐོགས་པ་མེད། དེར། ད་འདི་སངས་རྒྱས་ཀྱི་ས་ལ་ཆགས་པ་མེད་དེ། ཆགས་པ་མེད་དེ། ཉོན་མོངས་པའི་སྒྲིབ་པ་ཐམས་ཅད་སྤང་བའི་ཕྱིར། ཆགས་པ་ཟེར་ན་ཡུལ་ལ་ཅིག་ཆགས་ནས་ཡུལ་ལ་ཞེན་པ། ཡུལ་ལ་ཞེན་པའི་གི་ཆ་འཛིན་པ། བདེན་པ་འཛིན་པ་འདྲ། དེ་འདྲའི་མེད་དེ། ཨ་ནི་ཉོན་མོངས་པའི་རྩ་བ་དྲུངས་ཏེ་སྐྱེས་པ་སྤངས་ཟིན་པ་ཡིན་པའི་ཕྱིར། ཆགས་པ་མེད་པའི་ཡོན་ཏན་དང་དགུ་རེད། ཡོན་ཏན་དགུ་པ་དེ་ཆགས་པ་མེད་པའི་ཡོན་ཏན་རེད་ཤག་སྤང་བའི་ཡོན་ཏན་གྱི་ནང་ནས་དང་པོ་དེ་རེད། སྤང་བའི་ཡོན་ཏན་ཟེར་གྱི་དེ། དེ་ནས་ཤེས་བྱའི་སྒྲིབ་ཀུན་དག་པའི་ཕྱིར། ཐམས་ཅད་དུ་ནི་ཐོགས་པ་མེད། ད་སངས་རྒྱས་ཀྱི་ས་ལ་ཆོས་ཅན། ཐོགས་པ་མེད་དེ། ཐོགས་པ་མེད་པའི་ཡོན་ཏན་དང་ལྡན་ཏེ། ཆགས་པ་མེད་པའི་ཡོན་ཏན་དང་ལྡན་ཏེ་ཟེར་གྱི་རེད་ད། ཆགས་པ་མེད་པའི་གི་ཡོན་ཏན་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་ལ་ལྡན་ཏེ། ཉོན་མོངས་པ་སྤངས། ཉོན་མོངས་པ་ཉོན་སྒྲིབ་རྩ་བ་དང་བཅས་པ་སྤངས་ཟིན་པ་ཡིན་པའི་ཕྱིར། ཐོགས་པ་མེད་པའི་གི་ཡོན་ཏན་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་ལ་ལྡན་ཏེ། ཤེས་བྱའི་སྒྲིབ་པ་ཀུན། ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་ཀུན། དག་པའི་ཕྱིར། དག་པའི་ཕྱིར་ན། ཨ་ནི་ཐམས་ཅད་དུ་ཐོགས་པ་མེད་པའི་གི་ཡོན་ཏན་དེ་སངས་རྒྱས་ཀྱི་ས་ལ་ལྡན་རེད། ཐམས་ཅད་ཐོགས་པ་མེད་པ་ཟེར་ན། ཆོས་ག་རེ་ཡིན་ན་ཡང་མཁྱེན་པ་ལ་ཐོགས་པ་མེད་པ། མཁྱེན་པ་ལ་ཐོགས་པ་མེད་པ་རེད། ད་འདི་ལ་དཔེར་ན། ད་ལྟ་ང་ཚོ་འདི་མཁྱེན་པ་ལ་ཐོགས་པ་མེད་པ་དེ་དེ་ཤེས་ཀྱི། རྨ་བྱ་མདོངས་བཀྲ་གཅིག་ལ་ཡང་རྒྱུ་ཡི་དབྱེ་བ་ཐ་དད་པ། དེ་མཁྱེན་པས་ན་ཀུན་མཁྱེན་ཏེ། ཀུན་མཁྱེན་ཐམས་ཅད་མཁྱེན་པ་ཡིན་པ་སྒྲུབ་ཀྱི་ཡོད་རེད་བ། རྨ་བྱ་མདོངས་བཀྲ་གཅིག་རྨ་བྱ་གི་དཔེར་ན་ཕ་གི་སྒྲོ་གི་ཁྲ་ཁྲ་འདྲ་བོ་དེ་ལ་རྒྱུ་ག་འདྲ་ཟེར་གི། ཁོ་ག་འདྲ་སེ་ཁྲ་ཁྲ་གྲུབ་ཡོད་མེད་ཀྱི་རྒྱུ་གི་དབྱེ་བ་དེ་སངས་རྒྱས་རེད་མ་གཏོགས་སུ་གཅིག་གིས་ཤེས་ཀྱི་མ་རེད། དེ་ཡིན་དུས། དེ་འདྲའི་གི་གཅིག་རྨ་བྱ་མདོངས་བཀྲ་གཅིག་གི་རྒྱུ་གི་དབྱེ་བ་ཡང་སངས་རྒྱས་ཀྱིས་ཐ་དད་པ་མཁྱེན་ཤེས་པ་མཁྱེན་པ་ཡིན་དུས། སངས་རྒྱས་ཐམས་ཅད་མཁྱེན་པ་ཡིན་པ་ཚད་མ་གི་ནང་དེ་འདྲ་ཅིག་སྒྲུབ་ཡོད་རེད་བ། ད་དེ་གཅིག་པ་རེད། འདི་ཐམས་ཅད་དུ་ཐོགས་པ་མེད་པ་ཟེར་དུས་ཆོས་གང་ལ་ཡིན་ན་ཡང་མཁྱེན་པ་ལ་ཐོགས་པ་མེད་པ། མཁྱེན་པ་ལ་ཐོགས་པ་ཡོད་མ་རེད་ཅེས་ཟེར་གི་ཡོད། མི་ཁ་ཤས་འདི་ག་རེ་ཡིན་ན་ཁོ་སྐད་རྒྱག་དགོས་ན་སྐད་ལ་ཐོགས་པ་ཡོད་མ་རེད། ཁོས་ཐོགས་པ་མེད་པ་རྒྱག་ཤེས་རེད། ཨིན་ཇི་སྐད་ཐོགས་པ་མེད་པ་ཡོད་རེད། འོ་དེ་ནང་བཞིན་གྱི་སངས་རྒྱས་ཀྱིས་ག་རེ་མཁྱེན་དགོས་དགོས་ན་མཁྱེན་པ་ལ་ཐོགས་པ་ཡོད་མ་རེད་ཟེར་གི་རེད། མཁྱེན་པ་ལ་ཐོགས་པ་ཡོད་མ་རེད་ཟེར། ཇི་སྙེད་མཁྱེན་པའི། ད་མཁྱེན་པ་ལ་ཐོགས་པ་མེད་ན་དཔེར་ན་ད་ལྟ་ང་ཚོ་བཤད་བསྡད་ཡག་གི། དཔེར་ན་མ་དག་གི་སྣང་བ་ང་ཚོའི་རི་ར་བ་བྲག་གངས་ཅན་འདི་ཚོ་ག་འདྲས་ཡོད་མེད་དེ་རྒྱུ་ག་འདྲས་ཡིན་མེད་ཚང་མ་སངས་རྒྱས་ཀྱིས་ཐོགས་པ་མེད་པ་མཁྱེན་གྱི་རེད་པས་ཟེར་ན་མཁྱེན་གྱི་རེད་ཟེར་གི་རེད་བ། མཁྱེན་གྱི་ཡོད་ན་འོ་ན་སངས་རྒྱས་ཀྱིས་སྣང་གི་རེད་པས་ཟེར་ན། ག་ལ་རེད། སངས་རྒྱས་ཀྱིས་སྣང་གི་རེད། མ་སྣང་བ་གི་མཁྱེན་རྒྱུ་ཡོད་རེད་པས་ཟེར་ན། རྩ་ནས་མི་སྣང་བ་ལ་མཁྱེན་རྒྱུ་ཡོད་རེད་པས་ཟེར་ན། དེ། ད་ལྟ་འདི་ག་ཟེར་གི་རེད། ཀུན་མཁྱེན་རོང་སྟོན་ཆེན་པོ་གིས་ཤེས་བྱེད་ཀྱི་འགྲེལ་བ་ལ་སྐད་ཆ་གཅིག་གསུངས་ཡོད་བསམ་སོང་། སངས་རྒྱས་ཀྱི་མཁྱེན་པ་ལ་མཁྱེན་པ་དང་སྣང་བ་གཉིས་སྐད་ཆ་ཁ་ཁ་རེད། དཔེར་ན། མི་གཅིག་ཡང་ད་ལྟ་ངས་དཔེ་བཞག་ཡོད་པ། ཁོ་མཁྲིས་ནད་ཀྱི་དབང་གིས་དུང་སེར་པོ་སྣང་བསྡད་ཀྱི་ཡོད་ན། དུང་སེར་པོ་སྣང་བསྡད་ཀྱི་ཡོད་ན། སྨན་པ་རྩ་ལ་སོང་ན་སྨན་པ་ཌོག་ཊར་དེ་གིས་ད་ཁོ་ན་ཚ་ལ་བལྟས་ནས་ཡ་ཁོའི་མིག་དེ་གིས་དེ་འདྲ་ཞིག་སྣང་བསྡད་ཀྱི་ཡོད་པ་ཏག་ཏག་ཧ་གོ་གི་རེད། ཧ་གོ་གི་རེད་དེ་སྨན་པ་ཁོ་རང་ལ་དེ་དུང་དེ་སེར་པོ་སྣང་དགོས་ཀྱི་མ་རེད། སྣང་དགོས་ཀྱི་མ་རེད་དེ། དུང་སེར་པོ་དེ་ཕར་ནད་པ་དེ་གིས་སྣང་གི་ཡོད་པ་ཧ་གོ་གི་རེད་ལ། སྣང་བ་མ་ཚད་དེ་སྣང་བ་དེ་ཁོ་ག་འདྲ་བཅོས་དགོས་ཀྱི་ཡོད་མེད། ན་ཚ་དེ་ག་རེ་ཡིན་མིན། ན་ཚ་དེ་ལ་སྨན་ག་རེ་སྤྲད་དགོས་ཀྱི་ཡོད་མེད་ཏག་ཏག་སྨན་པ་ཧ་གོ་གི་རེད། དེ་ག་ནང་བཞིན་སངས་རྒྱས་ཀྱིས་ང་ཚོས་སོ་སོ་སྐྱེ་བོ་ནང་གི་ག་རེ་སྣང་བ་དེ་སྣང་གི་ཡོད་མ་རེད་དེ། གང་སྣང་བ་དེ་མཁྱེན་གྱི་ཡོད་རེད། མཁྱེན་པ་མ་ཟད་དེ་འཁྲུལ་སྣང་རེད་བ། ང་ཚོ་འཁྲུལ་པའི་དབང་གིས་སྣང་གི་ཡོད་པ་དེ་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་རེད་ལ་དེའི་འཁྲུལ་སྣང་དེ་མེད་པ་བཟོ་བའི་གི་ཐབས་ཤེས་ག་འདྲ་དགོས་ཀྱི་འདུག་ཆོས་ག་རེ་བསྟན་དགོས་ཀྱི་འདུག་དེ་སྒོམ་ག་འདྲ་རྒྱག་དགོས་ཀྱི་ས་རེད། དེ་ལ་ཨ་ནི་ཅིག་ཚོགས་ག་འདྲ་བསགས་དགོས་ས་རེད། དེ་ཡོད་ཚང་མ་མ་ནོར་བ་སངས་རྒྱས་ཀྱིས་བསྟན་གྱི་རེད། དཔེ་འདི་འདྲ་ཞིག་གསུངས་རེད། དེ་ཚོ་རེད། ད་འཕྲོ་ཞོར་འདྲ་བོ་རེད། དེ་ཚོ་ཐུགས་བཞག་ན་རྩོད་པ་རྩོད་པ་གི་དགོངས་དག་ཐམས་ཅད་དུ་ནི་ཐོགས་པ་མེད་ཟེར། ད་དེ་རེད། ཐོགས་པ་མེད་པའི་ཡོན་ཏན་དང་ལྡན་རེད་ཟེར། ད་སངས་རྒྱས་ལ་མཐར་ཐུག་གི་ཡང་བཅུ་པ་དེ་རེད། ཡོན་ཏན་བཅུ་པ་དེ། ཤེས་བྱ་ཐམས་ཅད་མཁྱེན་པ་ལ་ཐོགས་པ་མེད་པ། ཐོགས་པ་མེད་པའི་གི་ཡོན་ཏན། མཐར་ཐུག་གི་ཐོགས་པ་མེད་པའི་གི་ཡོན་ཏན་དེ། ད་སྤྱིར་བཏང་སོ་སོ་སྐྱེ་བོ་ལ་ཡང་ཁ་ཤས་ཁ་ཤས་ཅིག་ཡོན་ཏན་ཁ་ཤས་ལ་ད་ལྟ་ངས་བཤད་པ་ནང་བཞིན་གྱི་ཅིག་ཐོགས་པ་མེད་པ་གི་ཤེས་མཁན་ཡོད་རེད་བ། སྐད་ཡིག་ཐོགས་པ་མེད་པ་ཤེས་མཁན། དེ་ག་ནང་བཞིན་ཅིག་དེ་ག་ནང་བཞིན་གྱི་སོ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 ་གི་ཅིག་ཆོས་འདྲ་བོ་ཡིན་ན་ཆོས་དེ་ཐོགས་པ་མེད་པ་ཤེས་མཁན། འོ་ལས་ཀ་ཡིན་ན་ལས་ཀ་ཐོགས་པ་མེད་པ་བྱེད་ཤེས་མཁན་དེ་འདྲ་ཡོད་རེད་བ། ཡིན་ན་ཡང་ཚང་མ་ཐོགས་པ་མེད་པ་མཁྱེན་ཐུབ་མཁན་དེ་ད་སངས་རྒྱས། ཐམས་ཅད་ཐོགས་པ་མེད་པ་མཁྱེན་ཐུབ་པ་དེ། ཐམས་ཅད་དུ་ནི་ཐོགས་པ་མེད་ཞེས་བྱ་བ། དེ་ཐོགས་པ་མེད་ཟེར་རེད་བ། གཉིས་མེད་ལས་སུ་རུང་བའི་ཕྱིར། རྩུབ་པའི་རེག་དང་བྲལ་བ་ཡིས། ད་འདི་སྤྱིར་བཏང་སྒྲིབ་པ་དེ་ལ་གསུམ་བཤད་གི། སྒྲིབ་པ་ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ་ཟེར་གྱི། ཉོན་མོངས་པའི་སྒྲིབ་པ་བྲལ་བ་ཡིན་དུས་ཨ་ནི་ཆགས་པ་མེད་པ། ཆགས་པ་མེད་པའི་ཡོན་ཏན་དང་ལྡན་པ་ཡིན། ཤེས་བྱའི་སྒྲིབ་པ་བྲལ་བ་ཡིན་དུས་ཐོགས་པ་མེད་པའི་ཡོན་ཏན་དང་ལྡན་པ་ཡིན། གཉིས་མེད་ལས་སུ་རུང་བའི་ཕྱིར། རྩུབ་པའི་རེག་དང་བྲལ་བ་ཡིས་ཟེར། སྙོམས་འཇུག་གི་སྒྲིབ་པ་དང་བྲལ་བ་ཡིན་དུས་རྩུབ་པའི་གི་རྩུབ་རེག་དང་བྲལ་བའི་གི་རྩུབ་རེག་དང་བྲལ་བའི་གི་ཡོན་ཏན་མཐར་ཐུག་པ་དང་ལྡན་པ་ཡིན་ཟེར་གི་རེད། རྩུབ་པའི་རེག་དང་བྲལ་བ་ཡིན་ཟེར་འདུག་ད་རྩུབ་རེག་གི་བྲལ་བ་ཟེར་གྱི་ག་རེ་ཟེར་ན། སྙོམས་འཇུག་གི་ཡོན་ཏན་ཟེར་ན་བསམ་གཏན་གྱི་ཡོན་ཏན་མཐར་ཕྱིན་པ་ཐོབ་སོང་ན་བསམ་གཏན་གྱི་ཡོན་ཏན་དངོས་གཞི་ཐོབ་འོང་དུས། ཤིན་སྦྱངས་ཟེར་མི་ཐོབ་ཀྱི་རེད། ཤིན་སྦྱངས་ཀྱི་ཡོན་ཏན། ཤེལ་གཤམ་ཟེར་ན་ལུས་ཤིན་ཏུ་ཨ་ནི་ཡང་པོ། ཤིང་པ་ནང་བཞིན། སེམས་པ་ཤིན་ཏུ་སྐྱིད་པོ། ག་རེ་ལས་ཀ་ག་རེ་བསྐུལ་ན་ཡང་བསྐུལ་ཐུབ་མཁན། སེམས་དེ་ག་རེ་ཡིན་ན་བསྐུལ་ཐུབ་མཁན། ལུས་ཤེལ་གཤམ་དང་སེམས་ཤེལ་གཤམ་ཟེར་ཐུབ་པས། ལུས་ཤེལ་གཤམ་དང་སེམས་ཤེལ་གཤམ་གྱི་རྩུབ་རེག་དང་བྲལ་བའི་ཤིན་ཏུ་རེག་བྱ་འཇམ་པོ། ལུས་ཤེལ་གཤམ་ཟེར་གྱི་དུས་ལུས་ཀྱི་རེག་བྱ། ལུས་ཀྱི་རེག་བྱ་འཇམ་པོ། ག་རེ་རྩུབ་པོ་ཅིག་ལ་རེག་པ་ཡིན་ན་ཡང་རེག་བྱ་འཇམ་པོ་གི་ཚོར་བ་ཡོང་ཐུབ་མཁན། དེ་འདྲའི་གི་ལུས་ཤེལ་གཤམ་ཟེར་གྱི་ཐུབ་ཡ་ཡོད་རེད། འོ་དེ་འདྲ་བོ་གི་ནི་རྩུབ་རེག་དང་བྲལ་བའི་གི་ཤེལ་གཤམ་གྱི་ཡོན་ཏན་མཐར་ཕྱིན་པ་དེ་སངས་རྒྱས་ཀྱི་ས་ལ་ཡོད་རེད་ཟེར། ད་གང་ལྟར་བྲལ་བའི་ཡོན་ཏན་ཟེར་གྱི་འདི་རྩུབ་རེག་དང་བྲལ་བའི་ཡོན་ཏན། རྩུབ་རེག་དང་བྲལ་བའི་གི་ཡོན་ཏན་མཐར་ཐུག་པ་དེ་སངས་རྒྱས་ཀྱི་ས་དེ་11པ་དེ་བྱེད་རོ། དེ་གཟུགས་མེད་ཕྱིར་ལྟ་མེད་དེ། ད་སངས་རྒྱས་ཀྱི་གཟུགས་ལ་ལྟ་ཡ་མེད་པའི་གི་ལྟ་མེད་པ་ཟེར་འདུག་མིག་གིས་ལྟ་ཡ་མེད་པའི་གི་ཨ་ནི་ཡོན་ཏན་མཐར་ཐུག་པ་དང་ལྡན་གྱི་རེད། ག་རེ་ཟེར་ན་དེ་ལ་གཟུགས་མེད་པའི་ཕྱིར། གང་ཞིག་ང་ལ་གཟུགས་མཐོང་བ། གང་ཞིག་ང་ལ་སྒྲ་མཐོང་བ། ལོག་པའི་ལམ་དུ་ཞུགས་པ་དེ། སྐྱེ་བོ་འདི་ལ་ང་མི་མཐོང་ཟེར་བྱས་པ། དེ་ཡིན་དུས་ང་ཚོས་བལྟས་ན་སངས་རྒྱས་ཀྱི་གཟུགས་དེ་ལྟ་ཐུབ་ཀྱི་མཐོང་གི་མ་རེད། ག་རེ་ཟེར་ན་ཐ་མལ་པའི་གི་གཟུགས་འཁྲུལ་པའི་གི་སྣང་བ་ང་ཚོས་སྣང་བསྡད་ཡག་གི་གཟུགས་དེ་མེད་པའི་ཕྱིར། ལྟ་ཡག་གི་གཟུགས་མེད་པའི་ཕྱིར་སངས་རྒྱས་ལ། དེ་གཟུགས་མེད་པའི་ཕྱིར་ན། ལྟ་ཡ་མེད་པའི་གི། ལྟ་མེད་པའི་གི་ཡོན་ཏན་མཐར་ཐུག་པ་དེ་ཡང་སངས་རྒྱས་ས་ལ་ཡོད་རེད་ཟེར། ལྟ་མེད་དེ། ལྟ་ཡ་མེད་པའི་གི་ཡོན་ཏན་མཐར་ཐུག་པ་དེ། ད་གཟུགས་མཛེས་མོ། ང་ཚོའི་གི་གཟུགས་ཡག་པོ་ག་རེ་ཡོད་ན་ཁོ་ལྟ་དུ་ཡོད་པ་ཅིག་རེད་བ། གཟུགས་ཡག་པོ་ཡིན་ན། ད་དེ་སངས་རྒྱས་ཀྱི་ས་ལ་ཡོད་པའི་གཟུགས་དེ་དེ་བསམ་གྱིས་མི་ཁྱབ་པ་ཅིག་རེད། ཡང་ང་ཚོ་ལྟ་མི་ཐུབ་པ་ཞིག་ལྟ་ཡ་ཡོད་པའི་གི་གཟུགས་དེ་མ་རེད། ལྟ་དུ་མེད་པའི་གི་གཟུགས། གཟུགས་མེད་པའི་ཕྱིར། དེ་གཟུགས་མེད་པའི་ཕྱིར་ན་སངས་རྒྱས་ཀྱི་ས་ལ་ལྟ་དུ་མེད་པའི་གི་ཡོན་ཏན་དེ་ལྡན་ཡོད་རེད། 12པ་དེ་རེད། ད་མཚན་མ་མེད་པའི་ཕྱིར་ན་གཟུང་དུ་མེད་པ། ད་སངས་རྒྱས་ཀྱི་ས་ལ་ཡང་གཟུང་དུ་མེད་པ་ཟེར་གྱི་དེ་ཡོན་ཏན་དང་ལྡན་ཏེ་མཚན་མ་མེད་པའི་ཕྱིར། མཚན་མ་ཟེར་དུས་ང་ཚོ་འཁྲུལ་བའི་གི་སྣང་བ་ངོ་ལ་མཚན་མ་ཟེར་ན་ཡོད་པ་ཡོད་པའི་མཚན་མ་མེད་པའི་གི་མཚན་མ་སྤྲོས་བཅས་ཀྱི་མཚན་མ་ཟེར་གྱི་ཡོད་རེད་བ། དཔེར་ན་རྣམ་རྟོག་གི་ངོ་ལ་ཤར་རྒྱུ་ཡོད་པ། རྣམ་རྟོག་གི་ངོ་ལ་ཤར་རྒྱུ་ཡོད་པ། མཚན་མ་ཟེར་གྱི་དེ། ད་ལྟ་འདི་ཅི་ཡོད། མཚན་མ་མེད་པ་མ་གཏོགས་པ། ཆོས་ཀྱི་ཐར་བ་མེད་པར་གསུངས། དེ་བཞིན་ཆོས་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས་ཟེར་གྱི། མཚན་མེད་ཟེར་གྱི་དེ་ག་རེ་རེད་ཟེར་ན། རྣམ་རྟོག་གི་ཡུལ་དུ་གྱུར་པ་མ་ཡིན་པ། ད་ལྟ་འདི་བདེན་པ་མེད་པ། གང་ལྟར། སྤྲོས་པ་མེད་པ། སྤྲོས་པ་མེད་པ་གི་དོན་དག་རེད། སྤྲོས་པ་མེད་པ་གི་དོན་དག་མཚན་མ་མེད་པ། སངས་རྒྱས་ཀྱི་ས་གི་གཟུགས་དེ། ཨ་ནི། ག་ཟེར་གཟུང་དུ་མེད་དེ། རྣམ་རྟོག་གིས་གཟུང་དུ་མེད་དེ། རྣམ་རྟོག་གིས་གཟུང་དུ་མེད་དེ་མཚན་མ་མེད་པ་ཡིན་པའི་ཕྱིར། རྣམ་རྟོག་གི་ཡུལ་དུ་གྱུར་པ་གཟུང་དུ་ཡོད་ན་མཚན་མ་ཡོད་དགོས་ཀྱི་རེད་བ། མཚན་མ་ཡོད་པ། མཚན་མ་སྤྲོས་བཅས་ཀྱི་སྤྲོས་པ་ཡོད་དགོས་ཀྱི་རེད་བ། དེ་གཟུང་དུ་མེད་དེ་མཚན་མ་མེད་པ་ཡིན་པའི་ཕྱིར། 13པ་དེ་རེད། ད་14པ་དེ་དགེ་བའི་རང་བཞིན་དག་པའི་ཕྱིར། སངས་རྒྱས་ཀྱི་ས་ལ་དག་པ་གི་ཡོན་ཏན་དང་ལྡན་ཏེ། དག་པའི་ཡོན་ཏན་དང་ལྡན་ཏེ། སངས་རྒྱས་ཀྱི་དགེ་བའི་གི་རང་བཞིན་ཡིན་པའི་ཕྱིར། མ་དག་པ་ཅིག་མེད་པའི་ཕྱིར་སངས་རྒྱས་ཀྱི་ས་ལ་རེད་བ། དག་པའི་དགེ་བའི་གི་རང་ད་འདི་ལ་ཡོད་པ་ད་ལྟ་དག་སྣང་འབའ་ཞིག་རེད་ཟེར། སངས་རྒྱས་ཀྱི་ས་ལ་སྣང་བ་ཐམས་ཅད་དག་སྣང་འབའ་ཞིག་རེད། མ་གཏོགས་མ་དག་པ་ཅིག་རྩ་ནས་སྣང་ཡ་ཡོད་མ་རེད། ད་དཔེར་ན་ང་ཚོ་གང་སྣང་བ་དེ་སངས་རྒྱས་ཀྱིས་སྣང་གི་ཡོད་ན་མ་དག་པ་མང་པོ་ཞིག་ཡོད་རེད་བ། མི་ཁ་ཤས་ཀྱིས་ངན་པ་སྡུག་ཅག་སྡིག་པ་བྱེད་མཁན་སྲོག་གཅོད་མཁན་དེ་ག་ནང་བཞིན་གྱི་ཁ་ཤས་ཡག་པོ་བྱེད་མཁན་ད་འདྲ་མི་འདྲ་དམྱལ་བའི་གི་སེམས་ཅན་གྱི་སྡུག་བསྔལ་ཡོངས་སུ་རྫོགས་པ་ཡང་ཁོ་མ་དག་པའི་གི་སྣང་བ་དེ་སྣང་དགོས་ཀྱི་ཡོད་ཀྱི་རེད་བ། སངས་རྒྱས་ཀྱི་ས་ལ་ཡོད་མ་རེད། དག་པ་ཡིན། དག་པའི་གི་དག་པའི་ཕྱིར་སུ་འགྲོ། དག་པའི་མཐར་ཐུག་པའི་གི་ཡོན་ཏན་དང་ལྡན་པ་ཡིན་ཏེ་དགེ་བའི་གི་རང་བཞིན་ཡིན་པའི་ཕྱིར། དགེ་བ་འབའ་ཞིག་རེད་མ་གཏོགས་ཨ་ནི་མ་དག་པ་ཅིག་སྣང་གི་མ་རེད་ཟེར། དགེ་བ་རང་བཞིན་དག་པའི་ཕྱིར་དག་པའི་ཡོན་ཏན། ད་13མ་རེད། 15པ་དེ་སྤང་བའི་ཡོན་ཏན་རེད། སྤང་བའི་ཡོན་ཏན། དྲི་མ་མེད་པའི་ཡོན་ཏན་ཡིན་ཟེར། དྲི་མ་མེད་པའི་ཡོན་ཏན། སངས་རྒྱས་ཀྱི་ས་ལ་དེ་ནས་དྲི་མེད་དྲི་མ་སྤང་བའི་ཕྱིར་རོ། སངས་རྒྱས་ས་ལ་དྲི་མ་མེད་པའི་གི་ཡོན་ཏན་དང་ལྡན་ཏེ། དྲི་མ་མེད་པ། དྲི་མ་མེད་པའི་ཡོན་ཏན་དང་ལྡན་ཏེ་དྲི་མ་མཐའ་དག་སྤངས་ཟིན་པ་ཡིན་པའི་ཕྱིར། འདིར་དྲི་མེད་དྲི་མ་སྤང་ཕྱིར་རོ། དྲི་མ་མེད་དེ། དྲི་མ་མེད་པའི་གི་ཡོན་ཏན་དང་ལྡན་པ་ཡིན་ཏེ། སངས་རྒྱས་ཀྱི་ས་ལ་དྲི་མ་མེད་པའི་གི་ཡོན་ཏན་ཟེར་གྱི་དང་ལྡན་པ་ཡིན་ཏེ་དྲི་མ་ཐམས་ཅད་སྤངས་ཟིན་པ་ཡིན་པའི་ཕྱིར། དྲི་མ་ཟེར་ན་ད་ཅིག་སྒྲིབ་པའི་ཉོན་མོངས་པ་ཤེས་བྱའི་སྒྲིབ་པ་སྙོམས་འཇུག་གི་སྒྲིབ་པ་ལ་སོགས་པ་ཐམས་ཅད་སྤངས་ཟིན་པ་ཡིན་པའི་ཕྱིར་ན་དྲི་མ་མེད་པའི་ཡོན་ཏན་དང་ལྡན་པ་ཡིན་ཞེས། དྲི་མེད་དྲི་མ་སྤང་ཕྱིར་རོ་ཞེས་བྱ་བ། ལགས་སོ། ད་དེ་རེད་དེ་རེད། ད་དེ་རིང་ག་རེ་རེད་ཟེར་ན་ང་ཚོས་བདེན་པའི་གི་དོན་བཤད་ཀྱི་ཡོད་རེད་བ། ད་བདེན་པའི་གི་དོན་དེ་ལ་དེ་ནས་ 15ཐམ་པ་འདུག་སངས་རྒྱས་ཀྱི་ཡོན་ཏན་གང་ལྡན་ཡོད་རེད་ཟེར་ན། རང་དོན་གྱི་ལས་བྱེད་ཀྱི་རེད། གཞན་དོན་གྱི་འཕྲིན་ལས་བྱེད་ཀྱི་རེད་ཟེར་དུས། རང་དོན་དང་ཡོན་ཏན་གྱི་འཕྲིན་ལས་བྱེད་ཡག་གི་རྟེན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ཡོན་ཏན་དང་ལྡན་ཡོད་རེད། སངས་རྒྱས་ལ་རང་དོན་བྱེད་པའི་གི་ཡོན་ཏན་ཡོད་རེད། གཞན་དོན་བྱེད་པའི་གི་ཡོན་ཏན་ཡོད་རེད། དཔེར་ན་མི་གཅིག་གིས་ད་མི་དེ་གིས་ཅིག་མི་ལ་ཕན་ཞེ་པོ་བཏགས་ཡོད་རེད། ཁོ་ཕན་བཏགས་གང་ཅི་ཕན་བཏགས་ཡོད་ཟེར་ན། ཁོ་མི་དེ་ལ་ཡོན་ཏན་ཡོད་རེད། སློབ་སྦྱོང་ཡོད་རེད། ཡང་ན་མི་དེ་ལ་རྒྱུ་ཡོད་རེད། དེ་ཡོད་ནས་ནི་ཁོ་མི་དེ་ལ་རོགས་པ་བྱེད་ཐུབ་ཡོད་རེད་ཟེར་གྱི་ཡོད་རེད། དེ་ག་ནང་བཞིན་སངས་རྒྱས་ཀྱིས་མི་འཕྲིན་ལས་གཞན་ལ་འཕྲིན་ལས་རྒྱ་ཆེན་པོ་འཇུག་ནས་ཕན་བཏགས་ཡོད་རེད། ག་རེ་ཟེར་ན་ཕན་ལན་བཏགས་ཐུབ་ཀྱི་ཡོན་ཏན་ཡོད་རེད། ད་ཡོན་ཏན་དེ་ཚོ་བསམ་གྱིས་མི་ཁྱབ་པ། ཁ་ཉིན་གོང་དུ་བཤད་པ་ནང་བཞིན་གངྒཱ་གི་བྱེ་མའི་གི་རྡུལ་གྲངས་ཀ་ལས་ལྷག་པའི་གི་སངས་རྒྱས་ས་ལ་ཡོན་ཏན་ཡོད་རེད་དེ། ཚུར་བསྡུས་ན་དེ་ཡོད་དེ། རང་དོན་ཡོན་ཏན་གཞན་དོན་ཡོན་ཏན་དེ་ཚོ་ཚུར་བསྡུས་ན་15ཐམ་པ་ཡོད། 15ཐམ་པ། འོ་ད་15ཐམ་པ་དེ།